ད་ལ། ད་ངོ་དེབ་ནང་ལ། ཕལ་ཆེར་གོ་འགྲོ་གི་ཡོད་ས་རེད། ཨ་ལས་དེ་ངོ་དེབ་ནང་འགྲོ་ནས། བྱེད་པ་ནི་ངོ་དེབ་ནང་འགྲོ་ནས། ཨོ་ལགས་སོ། ད་ལའིབ་སླེབས་སོང་། ད་ཕལ་ཆེར་འགོ་བཙུགས་བྱས་ན་འགྲིག་ས་རེད། ཨོ་ཡ་ད། ཨ་ནི་དེ་རིང་དམིགས་བསལ་གྱི་གདན་ཞུ། ཨ་ནི་སྐུ་མགྲོན་མཁས་དབང་ཆབ་མདོ་ཤེས་རབ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། ཨ་ནི་དེ་རིང་དུས་ཚོད་ཆེད་དུ་བཏང་ནས་འདི་ལ་ཕེབས་ནས་ང་ཚོ་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་གོ་སྒྲིག་བྱས་ཀྱི་ལས་འཆར་འདི་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་དེ་ག་ནང་བཞིན་གྱི་དྲ་ལམ་ཁག་ནས་ཐད་གཏོང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་འདི་ལྟ་བུ་ལས་འཆར་ཅིག་གོ་སྒྲིག་ཞུ་དགོས་ཡ་གི་རྒྱུ་མཚན་དེ་ཅིག་ཉུང་ཉུང་ཅིག་ཞུ་བ་ཡིན་ན། ཨ་ནི་ང་རང་ཚོ་གི་ད་ལྟ་གི་ལྟ་བ་ལངས་ཕྱོགས་ག་འདྲ་ཡིན་མིན་ལ་མ་ལྟོས་པ། ཨ་ནི་སྔོན་མ་ང་རང་ཚོ་ག་འདྲ་ཡིན་མིན་དང་། ཨ་ནི་ལོ་60 70་གི་སྔོན་ལ་ང་ཚོ་ག་འདྲ་ཡིན་མིན། དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ལ་སྤོབས་པ་ཟེར་ཆོག་ཡ་དང་། ཨ་ནི་གཟི་བརྗིད་དུ་བརྩི་ཆོག་ཡ་ག་རེ་ག་རེ་ཡོད་མིན། དེ་ཚོ་ཧ་གོ་ཡ་གལ་ཆེན་པོ་མཐོང་ཡ་དང་། ཨ་ནི་གཉིས་པ་དེ་ད་ལྟ་ང་རང་ཚོ་བདེན་མཐའ་གསལ་ཡ་གི་ཆེད་དུ་ཐབས་ལམ་མང་པོ་ཅིག་གཏོང་གི་ཡོད་རེད། ཨ་ནི་རང་དབང་དང་རང་བཙན་ལབ་ནས་འདྲ་མི་འདྲ་མང་པོ་གླེང་གི་ཡོད་རེད། ཨ་ནི་རྒྱ་ནག་གི་ཅིག་ཡ་ལན་ཚོ་བྱེད་ཀྱི་ཡོད་མིན་ལ་མ་ལྟོས་པ། ཨ་ནི་ང་རང་ཚོ་གི་ཕྱོགས་ནས་ཕར་ཆ་རྐྱེན་མང་པོ་ཅིག་གཏོང་བསྡད་པའི་བཟོ་འདྲ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གི་ཅིག་མ་འོངས་པ་ཐབས་ལམ་གཅིག་པོ་ལ་བསམ་བློ་རྐྱང་རྐྱང་བཏང་ནས་འགྲོ་སོང་བ་ཡིན་ན། ཨ་ནི་ཅིག་རྒྱབ་ལོགས་ལ་ཏོག་ཙམ་མ་བལྟ་བ་ཡིན་ན། ཨ་ནི་མ་འོངས་པ་ཡང་ང་རང་ཚོ་ཅིག་ཉི་མ་གཅིག་ལ་ང་རང་ཚོ་འཐབ་རྩོད་དེ་གི་རྩ་བ་བོར་འགྲོ་ཡ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ཅིག་ཕྱི་ནང་རྒྱག་དགོས་ན་རྒྱག་ས་མེད་ཡ་འདྲ་བོ་ཅིག་རེད། མི་རིགས་པ་ད་ཅིག་མི་སྲིད་པ་འདྲ་བོ་ཅིག་ཆགས་ཡ་རེད་འདུག་དེ་བྱེད་དུས་དེ་འདྲའི་འདྲ་བོ་ཅིག་གཅིག་བྱས། དེ་ག་ནང་བཞིན་གྱི་ད་ལྟ་རྒྱ་ནག་གི་དཔལ་འབྱོར་དེ་ག་ནང་བཞིན་གྱི་དྲག་ཤུགས་ད་དེ་ཚོ་འདྲ་མི་འདྲ་མང་པོ་ལ་བརྟེན་ནས་ནི་རྒྱལ་ཁབ་མང་པོ་ལ་ཅིག་གི་དངོས་ཤུགས་བརྒྱུད་གསུམ་ནས་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་ཁས་ལེན་བཅུག་གི་ཡོད་པ་གི་གནས་སྟངས་འདྲ་བོ་དེ་གསལ་བོ་རེད། དེ་ག་ནང་བཞིན་གྱི་ཅིག་ང་རང་ཚོ་གི་ངོས་ནས་སྐད་ཆ་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་བྱས་ནས་མུ་མཐུད་ནས་སོང་བསྡད་པ་ཡིན་ན། མ་འོངས་པ་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་གི་སེམས་ནང་ལ་ནི་བོད་པ་གི་དངོས་གནས་ཀྱི་ཅིག་བདེན་པ་གི་ལོ་རྒྱུས་དེ་བོར་འགྲོ་ཡ་གི་ཉེན་ཁ་དང་། དེ་ག་ནང་བཞིན་གྱི་སེམས་ནང་ལ་ཅིག་ལོ་རྒྱུས་ཀྱི་སྤོབས་པ་དང་གདེང་ཚོད་འདྲ་བོ་དེ་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་འདྲ་བོ་ཅིག་མེད་པ་རེད་མི་འདུག་བསམ་བསམ་འདྲ་བོ་ཅིག་དེ་རེད། དེ་ཡིན་དུས་ཨ་ནི་དེ་རིང་ང་ཚོ་འདི་ན་མཁས་དབང་ཆབ་མདོ་ཤེས་རབ་ལགས་ཆེད་དུ་གདན་དྲངས་ནས། སྤྱི་ལོ་1913་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གིས་བོད་རང་བཙན་བསྐྱར་དུ་གསལ་བསྒྲགས་གནང་ཡ་དེ་གི་སྐོར་ལ་དེ་ནས་ཁོང་གིས་ཅིག་གསུང་བཤད་གནང་ཡ་དང་། དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་སྒང་ནས་བོད་རང་བཙན་དེ་ག་འདྲས་ཡིན་མིན་དེ་ཚོ་གི་སྒང་ལ་ཁོང་གིས་གསུང་བཤད་གནང་ཡ་རེད། དེ་ཡིན་དུས་ཨ་ནི་མཁས་དབང་ཆབ་མདོ་ཤེས་རབ་ལགས་དེ་གཏམ་བཤད་དབུ་འཛུགས་གནང་རོགས་གྱིས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་འབོད་སྐུལ་གནང་བ་གཞིར་བཟུང་གིས། སྐུ་ཕྲེང་13་པ་ཆེན་མོ་མཆོག་གིས་1913་ལོ་ལ་ཁྱབ་བསྒྲགས་གནང་བའི་ཆུ་གླང་རྩ་ཚིག་གམ་ཡང་ན་རང་བཙན་གསལ་བསྒྲགས་ཟེར་དེ་གི་སྐོར་ལ་སྐད་ཆ་ཅིག་བཤད་ཤོག་ཟེར། ད་དེ་གི་དུས་ཚིགས་འདྲ་བོ་ཅིག་འཁེལ་ཡོད་པ་ཡིན་ཙང་། ལས་གཞི་འདྲ་བོ་ཅིག་ཆ་ཤས་ལ་སྐད་ཆ་ཅིག་བཤད་དགོས་རེད་ཟེར་གསུངས་པ་རེད། དེ་ཡིན་དུས་ངས་གང་ཤེས་ཤེས་ཅིག་མར་ཞུ་ཤོག་ཟེར་ནས་ཁས་ལེན་ཞུ་བ་ཡིན། ད་དེ་ལས་མང་པོ་ཤོད་ཡོང་ཡ་ཟེར་གལ་མི་འདུག་མཁས་པ་ཚོས་དང་པོ་རྩ་ཚིག་དེ་ཡག་པོ་ཀློག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུང་བ་ཅིག་འདུག་དེ་ཡིན་དུས་ངས་ཐོག་མར་མར་ལུང་གི་བཟོ་འདྲ་ཅིག་རྩ་ཚིག་དེ་མར་ཅིག་འདོན་དགོས་བསམ་སོང་། ད་དེ་ལས་ས་བཅད་འདྲ་དགོས་པ་ཡིན་ན་སྙིང་རྗེ། འོ་དོ་སི། ཆུ་གླང་རྩ་ཚིག་གི་ནང་དོན། བྱས་ད་དེ་ལས་འགོ་བརྗོད་དང་སྔོན་གླེང་དང་དོན་ཚན་ཁག་དང་མཇུག་བྱང་ཟེར་ཅིག་གི་ཚན་པ་འདྲ་བོ་བཞི་ཕྱེ་གི་ན་འགྲིག་གི་འདུག་དེ་ནས་ས་བཅད་གཉིས་པ་དེ་ལས་དེ་འདྲ་བ་དེ་རང་བཙན་གསལ་བསྒྲགས་ཡིན་མིན་གྱི་སྐོར་ལ་བསམ་ཚུལ་འདྲ་བོ་གཅིག་བྱས། ད་དེ་ལས་མར་ཆ་ཤས་འདྲ་ཕྱེ་བ་ཡིན་ན་རང་བཙན་ཟེར་གི་གོ་དོན། གསལ་བསྒྲགས་ཀྱི་གོ་དོན། རང་བཙན་གསལ་བསྒྲགས་ཟེར་དེ་གཉིས་ཚུར་ཆ་ལ་བསྡུ་བ་ཡིན་ན་ག་འདྲ་ཆགས་ཀྱི་ཡོད་མེད། སྤྱིར་བཏང་གི་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས། གསལ་བསྒྲགས་ཀྱི་དཔེ་མཚོན་གཞན་དག་ག་རེ་ག་རེ་ཡོད་མེད། ག་རེ་ག་རེ་ཟེར་ན་ཁ་ཤས་ཅིག་བྱས་ནས་མར་ཞུ་དགོས་བསམ་གྱི་ཡོད། ད་དང་པོ་གོང་དུ་ཞུ་བ་ནང་བཞིན་གྱི་མར་ལུང་གནང་བའི་བཟོ་འདྲ་ཅིག་བྱས་ནས། བླ་མས་སློབ་མ་ལ་ལུང་གནང་ཡ་ཡོད། འོ་དེ་བཟོ་འདྲ་ཅིག་བྱས་ནས་མར་ཅིག་ཞུ་བ་ཡིན་ན། ད་འདི་འགོ་བརྗོད་དེ་རེད། འགོ་བརྗོད་ཟེར་ཡ་དེ་ངས་བྲིས་ཡ་ཐུབ་རེད་ད། གཞན་དག་དེ་གི་དེ་ད་རྩ་ཚིག་དངོས་གནས་དེ་རེད། འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་། རྒྱལ་དབང་འཇིག་རྟེན་གསུམ་མགོན། དུས་ཀུན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ། དུས་ཀུན་ཟེར་ཡ་དེ་ཡང་གོ་རྒྱུ་ཅིག་འདུག་བ། གནས་སྐབས་གནས་སྐབས་ཙམ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་ཟེར་ཅིག་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་རྒྱ་མཚོའི་བླ་མར་འབོད་པའི་གཏམ། ཐམས་ཅད་མཁྱེན་པ་ཟེར་དེ། རྒྱལ་སྐུ་ཕྲེང་དང་པོའི་སྐབས་ནས་མཚན་ཐོགས་དེ་དེ་འདྲ་ཅིག་རེད་འདུག་བ། རྡོ་རྗེ་འཆང་རྒྱ་མཚོའི་བླ་མ་ཟེར་དེ། སོག་པོའི་སྐད་ལ་བཛྲ་དྷ་ར་ཏཱ་བླ་མ་ཟེར་དེ་བོད་སྐད་ལ་དོན་བསྒྱུར་བྱེད་རྒྱག་པ་བྱེད། ཏཱ་བླ་མ་ཟེར་དེ་སོག་པོའི་སྐད་བྱེད། དེ་ཚོ་བོད་སྐད་ནང་ལ་རྒྱ་མཚོའི་བླ་མ་ཟེར། ད་འདི་སྐུ་ཕྲེང་13པའི་སྐབས་སུ་ལས་འགུལ་གྱི་ཆ་ཤས་འདྲ་བོ་ཅིག་མིན་འགྲོ་བསམ་པ་འདུག་དེ་གི་སྔོན་ལ་སོག་པོ་དང་རྐྱང་རྐྱང་བྱེད་དུས་མན་ཇུ་གིས་ཀྱང་ཕལ་ཆེ་བ་དེ་ཏཱ་ལའི་བླ་མ་ཟེར་ནས་འབོད་ཀྱི་འདུག་བ། སྐུ་ཕྲེང་13པའི་སྐབས་སུ་རྒྱ་མཚོའི་བླ་མ་ཟེར་དེ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་གནང་ཤག་ད་དེ་གི་དཔེ་མཚོན་འདྲ་བོ་ཅིག་ངས་བསྟན་དགོས་བསམ་སོང་། འདི་སྐུ་ཕྲེང་13པ་ལ་ཆུ་གླང་རྩ་ཚིག་ཡོངས་ཁྱབ་གསལ་བསྒྲགས་མ་གནང་བའི་ལོ་གཅིག་གཉིས་ཀྱི་སྔོན་ལ་བོད་ལྗོངས་ལྷ་མི་ཟུང་འབྲེལ་གྱིས་ཕུལ་བཞག་པའི་གི་ཐང་ག་ཅིག་རེད། འདི་གི་ནང་ལོགས་ལ་རྡོ་རྗེ་འཆང་རྒྱ་མཚོའི་བླ་མ་ལྷ་མི་ཡོངས་ཀྱི་སྤྱི་བོས་མཆོད་པའི་ཡིད་བཞིན་དབང་གི་རྒྱལ་པོའི་ཕྱག་རྒྱ་ཟེར་ནས་རྒྱ་མཚོའི་བླ་མ་ཟེར་དེ་བེད་སྤྱོད་བཏང་གི་འདུག་བ། འདི་གི་ཐང་ག་དེ་ད་མན་ཇུ་གོང་མ་གི་རྒྱལ་ལྔ་པ་ལ་ཅིག་སྐྲག་མོ་ཅིག་སྤྲད་ཀྱི་ཡོད་ཟེར་ཁོ་ཚོས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་རེད། མན་ཇུ་གི་འདི་གི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་ན། ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ཏཱ་ལའི་བླ་མའི་ཐང་ག་ཟེར་ནས་ཏཱ་ལའི་བླ་མ་དེ་བེད་སྤྱོད་བཏང་ཡོད་རེད། དེ་ཙང་རྒྱལ་སྐུ་ཕྲེང་13པའི་དེ་ལ་རྒྱ་མཚོའི་བླ་མ་ཟེར། ད་ཐང་ག་གཉིས་ཀྱི་བར་ལ་མི་འདྲ་བའི་ཁྱད་པར་གཞན་དག་ཅིག་ཡོད། དེ་ཡང་གནད་འགག་ཏོག་ཙམ་ཆགས་ཀྱི་ཡོད། ད་ལྟ་འདི་གི་ནང་ལོགས་ལ་བོད་ཡིག་བྱས། མན་ཇུ་གི་ཡི་གེ་བྱས། རྒྱ་ཡིག་བྱས་གསུམ་འདུག་རྒྱལ་སྐུ་ཕྲེང་13པ་ལ་བོད་ལྗོངས་ལྷ་མི་ཡོངས་ཀྱིས་ཕུལ་བ་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྒྱ་ཡིག་ཡོད་མ་རེད། མན་ཇུ་ཡི་གེ་ཡོད་མ་རེད། བོད་ཡིག་ཧོར་ཡིག་རྒྱ་གར་གྱི་ཡི་གེ་ལན་ཚ། འོ་དེ་བྲིས་ནས་ཐིག་ཚད་དེ་ཚོ་དང་ཐང་ག་དེ་ཚོ་ལ་ཡང་ཁོ་འགྱུར་བ་འདྲ་གང་ལ་གང་འཚམ་ཅིག་ཕྱིན་ཡོད་པའི་རྣམ་པ་ཅིག་འདུག་ད་དེ་དང་འབྲེལ་ཡོང་དུས་ད་ལྟ་རྒྱ་མཚོའི་བླ་མ་འབོད་པའི་གཏམ་ཟེར་དེ། རྒྱ་མཚོའི་བླ་མ་ཟེར་ལབ་དགོས་ཡག་རྒྱུ་མཚན། ད་འདི་གི་གཏམ་རྒྱུད་འདྲ་བོ་སྙན་པོ་ཡོད་རེད་དེ། ད་ད་ལྟ་ང་ཚོ་འདི་གསལ་བསྒྲགས་དེ་ད་ལྟའི་སྐབས་སུ་བབ་ཡོད་ས་མ་རེད་མ་གཏོགས། རྒྱལ་སྐུ་ཕྲེང་དང་པོ་ལ་དགེ་འདུན་གྲུབ་པ་ཟེར་གི་ཡོད་རེད། གཉིས་པ་ལ་དགེ་འདུན་རྒྱ་མཚོ་ཟེར་གི་ཡོད་རེད། ཁོང་གཉིས་ཀ་གི་མཚན་གྱི་དང་པོ་དེ་དགེ་འདུན་རེད། མཐའ་མ་དེ་གཅིག་གྲུབ་པ་རེད། གཅིག་རྒྱ་མཚོ་རེད། ད་སྐུ་ཕྲེང་གསུམ་པ་ཕེབས་ཡོང་དུས། སྐུ་ཕྲེང་གསུམ་པ་གི་མཚན་ལ་བསོད་ནམས་རྒྱ་མཚོ་རེད་བ། མཚན་གྱི་རྒྱབ་དེ་རྒྱ་མཚོ་རེད། མཚན་གྱི་མགོ་ལ་དགེ་འདུན་ཡོད་མ་རེད། བསོད་ནམས་རེད། དེ་ཡིན་དུས་རྒྱལ་བ་སྐུ་ཕྲེང་གསུམ་པ་ཡན་ཆད་ལ་ཆ་མཚོན་པ་ཡིན་ན། མཚན་གྱི་རྒྱབ་ལ་རྒྱ་མཚོ་ཐོབ་པ་གཉིས། མཚན་གྱི་མགོ་ལ་དགེ་འདུན་ཐོབ་པ་གཉིས། འདུག་ཆགས་འདུག་དེ་ཡིན་དུས་རི་བོ་དགེ་ལྡན་པའི་མཁས་པ་ཚོའི་ཁྲོད་ལ་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་ན་རིམ་གྱི་མཚན་གྱི་མགོ་ལ་དགེ་འདུན་རྐྱང་རྐྱང་སྦྱར་དགོས་ཡག་གི་འདོད་པ་ཟིན་མཁན་གཅིག་དང་། ཡང་མཚན་གྱི་མཇུག་ལ་རྒྱ་མཚོ་རྐྱང་རྐྱང་སྦྱར་དགོས་ཡག་གི་འདོད་ཚུལ་འཛིན་མཁན་གྱི་ཕྱོགས་འདྲ་བོ་གཉིས་བྱུང་འདུག་ད་དེ་གཉིས་ཀྱི་ནང་ལོགས་ནས་མཐའ་མ་དེ་མཚན་གྱི་མཇུག་ལ་རྒྱ་མཚོ་དེ་ན་རིམ་ལ་སྦྱར་དགོས་ཡ་དེ་ཤུགས་ཆེ་བ་འདྲ་བོ་ཆགས་ནས་གཏན་འཁེལ་ནས། དེ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་གྱི་མཚན་གྱི་མཇུག་ལ་རྒྱ་མཚོ་རྒྱ་མཚོ་ཟེར་དེ་ཡོང་གི་ཡོད་རེད། བསོད་ནམས་རྒྱ་མཚོ། ངག་དབང་བློ་བཟང་རྒྱ་མཚོ། ཨ་ནི་ཐུབ་བསྟན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་མ་རྒྱ་མཚོ་རྐྱང་རྐྱང་ཡོང་གི་ཡོད་རེད། བྱས་ཙང་། རྒྱལ་བ་སྐུ་ཕྲེང་གསུམ་པ་ནས་བཟུང་སྟེ་ཁོང་གི་མཚན་གྱི་མཇུག་ལ་རྒྱ་མཚོ་ཟེར་ཡ་གཏན་འཁེལ་བ་ཡིན་ཙང་། ཨ་ནི་སོག་པོ་ཨལ་ཐན་ཁང་གིས་ཁོ་རང་ཚོ་གི་རྒྱ་མཚོ་ལ་ཏཱ་ལ་ཟེར་ནས་འབོད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཏཱ་ལའི་བླ་མ་ཟེར་གྱི་མཚན་དེ་འདུག་སེ་བྱས་འབོད། ད་དེ་ནས་མར་རིམ་པས་ཀྱི་མཚན་དེ་བྱས་ཡོང་དུས་སྐུ་ཕྲེང་13པའི་སྐབས་སུ་དེ་བོད་སྐད་ལ་ཚུར་དོན་བསྒྱུར་བྱས་ནས་འབོད་པ་དེ་ཤུགས་ཆེན་པོ་བྱུང་ཤག་ཟེར། བསིལ་ལྡན་ར་བ་དཀར་པོས་ཁོར་ཡུག་ཏུ་བསྐོར་བའི་སྨན་ལྗོངས། བསིལ་ལྡན་ར་བ་དཀར་པོ་ཟེར་ན་ད་གངས་རི་ར་བས་བསྐོར་བའི་ཟེར་ཡ་དེ་དང་དོན་དག་གཅིག་པ་རེད། སྨན་ལྗོངས་ཆེན་མོ་འདི་ཡི་ཁོངས་སུ་གཏོགས་པ། སྨན་ལྗོངས། ས་ལི་སྨན་ལྗོངས་ཟེར་ཡ་གི་ཐ་སྙད་འདི་ཚོ་དེ་ཕལ་ཆེར་དུས་རབས་11པ་ཇོ་བོ་རྗེ་བོད་ལ་ཕེབས་པའི་ཁ་ཐོག་ནས་བོད་ལ་འབོད་སྲོལ་དེ་དར་ཡོད་པའི་བཟོ་འདྲ་ཅིག་འདུག་ད་སྨན་ལྗོངས་ཆེན་མོ་ཟེར་ཡ་དེ་ཡང་གོ་རྒྱུ་གཅིག་ཡོད་རེད། ང་ཚོ་བོད་དང་བོད་ཆེན་མོ་ཟེར་ཡ་དང་། རྒྱ་བོད་ཀྱི་དགོངས་དག་ད་ཁ་ལག་དེ་ཟ་མ་ཐག་པ་འདྲ་ཆགས་སོང་། རྡོ་རིང་། ད་ལྟ་གཙུག་ལག་ཁང་མདུན་ཡོད་མཁན་དེ་ཚོ་ནང་ལོགས་ལ་བོད་ཆེན་མོ་ཟེར་ནས་ཐེངས་ཁ་ཤས་འཁོད་ཡོད་རེད་བ། ད་དེ་ཚོ་དང་བལྟས་ཚེ་འབྲེལ་བ་ཆགས་ཀྱི་མེད་འགྲོ། ཆེན་མོ་ཟེར་འདུག་བ། སྨན་ལྗོངས་ཆེན་མོ། འོ་དེ་ཁོངས་སུ་གཏོགས་པའི་སྐྱེ་བོ་སེར་སྐྱ་གྲྭ་བཞི་བར་མ། སེར་སྐྱ་གྲྭ་བཞི་བར་མ་ཟེར་དེ་ད་དེང་སང་ཡིན་ན་སྐྱ་སེར་རྒན་གཞོན་ཅི་ཅི་ཟེར་གི་བལྟས་ཚེ་འགྱུར་བ་འདྲ་ཐོན་འདུག་དེ་རེད། བྱ་བ་ཞེ་དྲག་གི་སྣེ་མོ་སྔ་ལ་མཐའ་དག་ལ་བདོ་བ། བདོ་བ་དེ་བལྟས་ཚེ་ནོར་ཡིན་ཟེར། ཡི་གེ་དག་སྐྱ་དེ། ཨ་ཙི་ཤོད་ཡོང་དུས་ནོར་ཡིན་རྒྱུ་རེད། ཡོངས་གྲགས་ལ་བ་ས་ལ་ཏ་ད་ན་རོ་བདོ་བ་ཟེར་གི་ཡོད། ད་དེ་འགོ་བརྗོད་དེ་རེད། རྩ་ཚིག་དེ་གི། ད་དེ་ནས་སྔོན་གླེང་དེ་རེད། རྩ་བའི་གི་རྩ་ཚིག་དེ་ལ་རྩ་ཚིག་དོན་ཚན་ལྔ་ཟེར་གི་ཡོད་རེད་བ། དོན་ཚན་ལྔ་དེ་ལས་སྔོན་གླེང་ངམ་དེ་རྒྱབ་ལྗོངས་འདྲ་བོ་དེ་མང་བ་རེད། དོན་ཚན་དེ་ཚོ་ལ་ཁོ་ཡིག་འབྲུ་གི་ཆ་ནས་ཉུང་ཉུང་མ་གཏོགས་ཡོད་མ་རེད། ད་སྔོན་གླེང་དེ་ག་རེ་ཟེར་ན། འཕགས་པའི་ཡུལ་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཇི་ལྟར་ལུང་དུ་བསྟན་པ་ལྟར། བསིལ་ལྡན་ས་ལི་སྨན་ལྗོངས་འདིར་འཕགས་མཆོག་འཇིག་རྟེན་དབང་ཕྱུག་གི་སྒྱུ་འཕྲུལ་ཆོས་རྒྱལ་མེས་དབོན་རྣམ་གསུམ། རྒྱལ་སྐུ་ཕྲེང་13པའི་སྐབས་ནས་འཕགས་པའི་ཡུལ་ཟེར་གི་རྒྱ་གར་འཕགས་པའི་ཡུལ་ནས་ཀྱི་བཀའ་ལུང་དང་དེ་གི་དེ་ད་མང་པོ་བེད་སྤྱོད་བཏང་འདུག་བ། སྔོན་མ་མན་ཇུ་དང་དེ་ཚོ་གི་ཐང་ཀ་གི་ནང་ལོགས་ལ་ནུབ་ཕྱོགས་ཟེར་གྱི་ཡོད་རེད། ནུབ་ཕྱོགས་དེ་བོད་ལ་གོ་གི་ཡོད། རྒྱ་གར་ལ་གོ་གི་ཡོད། གསལ་པོ་ཟེར་གི་ཡོད་མ་རེད། ཁོ་རང་ཚོ་ཐང་སན་བླ་མའི་རྣམ་ཐར་དེ་ཚོ་བལྟས་ཡ་ཡིན་ན་ནུབ་འཕགས་མཆོག་ལ་ཡང་ཆོས་ཞུ་བར་འགྲོ་གི་ཡིན་ཟེར་དུས་ཅིག་རྒྱ་གར་ལ་གོ་དགོས་པའི་བཟོ་འདྲ། ཕྱོགས་གཞན་པ་བྱས་ནས་ནུབ་ཕྱོགས་ཟེར་ཡ་དེ་བོད་ལ་གོ་ཡོང་དུས། བོད་ལ་གོ་ཡོང་དུས་ཟེར་ན་མི་འདུག་གོ་དགོས་ཡོད་པའི་བཟོ་འདྲ་བ་ཅིག་གསལ་པོ་མེད་ཡིན་ཙང་། ད་རྒྱལ་སྐུ་ཕྲེང་13པ་གིས་འཕགས་པའི་ཡུལ་དེ་ལ་ཕར་ཞེ་པོ་ཅིག་གིས་དེ་གནང་ཡོད་རེད། ད་དོན་དག་འདི་འགོ་བརྗོད་ནང་ལ་བསྟན་འདུག་བ། བསིལ་ལྡན་ས་ལི་སྨན་ལྗོངས་འདི་བཞིན་འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་ཀྱི་མིང་རྣམ་གྲངས་རེད་བ། གི་སྒྱུ་འཕྲུལ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་། སྤྱིར་བཏང་གི་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་རིགས་གསུམ་མགོན་པོ་གི་རྣམ་སྤྲུལ་ལ་ཡོངས་གྲགས་ཆེ་ཡ་འདྲ་རེད། སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས། ཁྲི་སྲོང་ལྡེ་བཙན་འཇམ་པའི་དབྱངས། ཁྲི་རལ་པ་ཅན་ཕྱག་ན་རྡོ་རྗེའི་རྣམ་སྤྲུལ་ཡིན། ད་ད་ལྟ་འདི་ནང་ལོགས་ལ་གསུམ་ཀ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ལ་ངོས་བཟུང་འདུག་དེ་མ་འབྲེལ་བ་ད་གལ་ཡོད་རྒྱུ་མ་རེད། སྤྱིར་བཏང་གི་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་རིགས་གསུམ་མགོན་པོ་དེ་འགལ་བ་མེད་ཟེར་གི་ཡོད་རེད། ད་ལྟའི་བར་བཤད་ཕྲན་ཟམ་མི་ཆད་པར་སྐུ་ཕྲེང་13པའི་བར་དུ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་བྱས་ནས་ཡར་ཕྱིན་པ་ཡིན་ན། བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་མར་བརྩི་དགོས་རེད་བ། ལྷ་ཐོ་ཐོ་རི་ནས་བྱས་ནས་སྐུ་ཕྲེང་13པའི་བར་དུ་ལ་ཟེར། གང་ལ་གང་འདུལ་གྱི་ཐབས་དང་ཐུགས་རྗེ་ཆེན་པོས་རྟག་ཏུ་སྐྱོང་ཞིང་། སྔར་ཇིང་གིར་སི་ཁཱན་དང་ཨལ་ཐན་རྒྱལ་པོ་སོགས་སོག་དུས་དང་མིང་སོགས་རྒྱ་རྒྱ་རིམ་བྱོན། རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ནས་མན་ཇུ་གོང་མ་དང་མཆོད་ཡོན་དུ་འབྲེལ་ཏེ་ཕན་ཚུན་ཕྱོགས་རིས་ཀྱི་གནས་བཅས། དེ་ལྟར་ཡང་། གནས་བཅས་ཟེར་དེ་ཡན་ཆད་དེ། བརྗོད་གཞི་འདྲ་ཆུང་ཆུང་ཅིག་རྫོགས་འགྲོ་གི་རེད། དེ་ལྟར་ཡང་ད་དེ་རིང་མ་ཡང་ཁོ་བརྗོད་གཞི་གཞན་པ་ཅིག་ཁ་སྤོ་གི་ཡོད་རེད་བ། ད་འདི་ནང་ལོགས་ལ་ཡང་དགོངས་པ་བཞེས་དགོས་ཁ་ཤས་འདུག་བསམ། ཇིང་གིར་སི་ཁཱན་དང་ཨལ་ཐན་རྒྱལ་པོ་སོགས་སོག་དུས་དང་ཟེར་འདུག་བ། མིང་སོགས་རྒྱ་རྒྱ་རིམ་བྱོན། མིང་རྒྱལ་རབས་དེ་གཅིག་པོ་ལ་རྒྱ་གི་ཐ་སྙད་བཞག་ཡོད། དེ་མ་གཏོགས་ཀྱི་ཡོན་དང་མན་ཇུ་འདི་ཚོ་ལ་རྒྱ་གི་ཐ་སྙད་འདི་མ་བཞག་པ་དེ་ཚོ་ལ་སོ་སོ་བཤད་གནང་འདུག་བ། དེ་གི་ནང་ལོགས་ནས་ད་ལྟ་འདི་ནང་ལོགས་ལ་མཚན་འཁོད་དེ་དེ་ཚོ་ཚང་མ་དེ་ཕྱི་རྒྱལ་ཡིན་པ། ཕྱི་འབྲེལ་ཟེར་དགོས་ག་ཟེར་དགོས་རེད་ད། རྒྱལ་ཁབ་གཞན་པ་ཅིག་ཡིན་པའི་རྣམ་པའི་ཐོག་ནས་ལབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད། ཇིང་གིར་སི་ཁཱན་གྱི་ཨལ་ཐན་ཁཱན་རྒྱལ་པོ་གྱི་མིང་རྒྱལ་རབས་ཀྱི་མན་ཇུ་རྒྱལ་རབས་ཟེར་ཡོང་དུས། བོད་ལས་ཐ་དད་པ་ཅིག་གི་དེ་ཚོ་དེ་རྩལ་དུ་བཏོན་འདུག་བ། དེ་མ་ཡིན་པ་བོད་དང་འབྲེལ་བ་ཡོད་པའི་དབང་དུ་བཏང་བ་ཡིན་ན་འབྲེལ་བ་ཆེ་ཤོས་གུ་ཤྲི་རེད་བ། ཨལ་ཐན་ཁཱན་ལས་གུ་ཤྲི་འབྲེལ་བ་ཆེ་ཡ་ཡོད། བྱས་ཙང་གུ་ཤྲི་དེ་སྐབས་འདི་མ་སྨོས་ཡ་དེ་ག་རེ་ཟེར་ན། གུ་ཤྲི་བསྟན་འཛིན་ཆོས་རྒྱལ་མི་མི་རྒྱུ་ཅན། ཁོ་རང་གི་མངའ་འབངས་མཆོད་གཞིས་ཚང་མ་དེ་རྒྱ་སྐུ་ཕྲེང་ལྔ་པ་ལ་ཡར་ཕུལ་ནས། ཁོ་རང་བོད་ཀྱི་སྡེ་མནའ་མར་ཆགས་པ་རེད་བ། བོད་ཀྱི་ཆབ་འབངས། བོད་ཀྱི་མི་སེར། བོད་ཀྱི་ཡུལ་མི། མནའ་མར་ཆགས་པ་ཡིན་ཙང་དེ་མ་སྨོས་པ་རེད་མ་གཏོགས་ཀྱི་འབྲེལ་བ་ཆེ་ཆུང་དང་གལ་ཆེ་ཆུང་ཆར་བརྩི་བ་ཡིན་ན་དགའ་ལྡན་ཕོ་བྲང་ལས་གུ་ཤྲི་ལས་འབྲེལ་བ་ཆེ་ས་གལ་ཆེ་ཡ་ཡོད་མ་རེད། དེ་མ་སྨོས་པ་དེ་ག་རང་གི་ཨ་ནི་མན་ཇུ་དང་མིང་སོགས་རྒྱ་རྒྱ་དང་ཨལ་ཐན་ཁཱན་དང་ཇིང་གིར་སི་ཁཱན་འདི་ཚོ་དེ་བོད་ལས་རྒྱལ་ཁབ་ཐ་དད་པ་དེ་ཚོ་དེ་གསུང་གི་ཡོད་པ་དེ་མངོན་ཐུབ་ཡ་འདྲ་བོ་ཅིག་རེད་ཤག་བསམ་འདུག་དེ་ཚོ་ཕན་ཚུན་དཔེར་ན་ད་ཕྱོགས་རིས་བྱས་ནས་བསྡད་ཡོད་རེད། མཛའ་མཐུན་བྱས་ནས་དེང་སང་ཐ་སྙད་འདྲ་བོ་བྱས་པ་ཡིན་ན་གཅིག་ཕན་གཅིག་གྲོགས་བྱས་ནས་ད་ལྟ་བར་དུ་གནས་ཡོད་རེད། དེ་ལྟར་ཡང་། ད་དེ་ལྟར་ཡང་ཟེར་ན་ཧ་གོ་གི་རེད་བ། དེང་སང་མི་ཁ་ཤས་བསྟོད་ར་ནས་རྒྱབ་རྒྱབ་དེ་ནས་ཡིན་ན་ཡང་ཟེར་ཡོང་དུས་ནས་ཚ་སེང་ཟེར་གི་ད་ཚར་སོང་བསམ་ཡ་དེ་འདྲ་ཡོད། དེ་ལྟར་ཡང་། བར་ལམ་སི་ཁྲོན་དང་ཡུན་ནན་གྱི་རྒྱ་རིགས་ལས་བྱེད་འགའ་ཞིག་ནས་བོད་ཟངས་སེང་གི་དབང་སྒྱུར་བསྡམས་ནས་ཚུར་གནོན་བྱས་པས་མ་ཚད་ཁྱིམ་ཚང་ཚོང་ར་ཁག་གི་ཁྲིམས་སྲུང་ཡིན་ཚུལ་རྒྱ་དམར་གཞུང་གིས་རྒྱལ་ས་ལྷ་ལྡན་དུ་ལྷག་འབྱོར་བྱུང་བ་བཅས་ལ་བརྟེན་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་ཙམ་ལས་སྤྱི་ཁོག་གཅིག་མེད་པའི་གནས་ལུགས་ཡོང་རྐྱེན། ད་འདི་ཡང་གནད་འགག་ཅིག་བརྩི་གི་ཡོད་རེད་བ། སྤྱི་ཁོག་གཅིག་མེད་པའི་གནས་སྟངས་ཟེར། སྤྱིར་བཏང་ངས་འོག་ཏུ་རང་བཙན་གྱི་གོ་དོན་ཟེར་དེའི་ཐོག་ལ་ཏོག་ཙམ་ཞུ་དགོས་བསམ་སོང་། རང་བཙན་ཟེར་ཡོང་དུས། ཚིག་མང་པོ་གི་ཐོག་ནས་རང་བཙན་གོ་ཆོག་གི་ཡོད། མངའ་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཟེར་བ་དང་བར་གནས་ཀྱི་རྒྱལ་ཁབ་ཟེར་བ་དང་། ཨ་ནི་སྤྱི་ཁོག་ལ་གཅིག་མེད་པ་ལ་སོགས་པ་ཐ་སྙད་དེ་ཚོ་གི་དོན་དག་ལ་ཁོ་རང་རང་བཙན་དང་ཤེད་མཚུངས་པ་གཅིག་མཚུངས་གོ་གི་ཡོད་རེད་བ། མི་ཚེ་ཡིན་གཅིག་མིན་གཉིས་རང་བཙན་ཟེར་ཡག་གི་ཚིག་ཁོ་རང་རང་རང་ཡོད་དགོས་ཡ་དེ་འདྲའི་སྐད་ཆ་ཡོད་མ། རང་བཙན་ཟེར་ཡག་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་དེ་ཐ་སྙད་གསར་པ་རེད། བོད་རང་བཙན་མ་དགོས་ད་བཙན་བྱོལ་གྱི་རྒྱལ་ཁབ་ཆེན་པོ་ཆགས་བསྡད་པའི་སྐབས་སུ་རང་བཙན་ཟེར་ཡག་ཐ་སྙད་ཁོ་རང་མེད་པ། བྱས་ཙང་རང་བཙན་གྱི་གོ་བ་དང་གོ་དོན་ཡོད་པ་ལས་རང་བཙན་ཞེས་པའི་ཐ་སྙད་དེ་ཡོད་དགོས་ཡོད་མ་རེད། དེ་ཡིན་དུས་སྤྱི་ཁོག་གཅིག་མེད་པའི་གནས་སྟངས་ཟེར་ཡ་དེ་ཚོ་དེ་ད་ལྟ་སྔོན་གླེང་གི་ནང་ལོགས་ནས་གོང་དུ་ཞུས་པའི་ཐ་སྙད་དེ་ཚོ་དེ་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནད་འགག་འདྲ་བོ་དེ་ཚོ་ཆགས་བསྡད་ཡོད་རེད། སྤྱི་ཁོག་གཅིག་མེད་པའི་གནས་ལུགས་ཡོང་ཆེད་གསལ་བཤད་བྱས་པ་ངོས་རྒྱལ་བློན་རྣམས་ས་མཚམས་སུ་བསྐྱོད་དེ། པེ་ཅིན་རང་ལ་ལྕགས་སྐུད་ཐོག་ནས་བཀའ་མོལ་ཞུས་ཚུལ་དེ་དག་ཡང་ངོས་ཐོན་པའི་རྗེས་སུ་གསོད་བཟུང་གང་ཐུབ་བྱས་པ་གོ་མཚོན་ལྡན་པའི་རྒྱ་དམར་གཅིག་རྗེས་གཉིས་སྣོན་དུ་བཏང་ཆེད་རེ་ཞིག་རང་ས་བཀག་སྟེ་མི་འགྲོ་ཐུ་མེད་བྱུང་བ་དང་རྒྱ་གར་དུ་འབྱོར་ཚེ་རྒྱ་ཕྱོགས་སུ་དཔྱ་ཁྲལ་ཐོག་ནས་གནས་ལུགས་སྔ་རྗེས་ཇི་ལྟར་ཞུས་ཀྱང་གནད་ཡོད་བློན་ཆེན་འགའ་ཞིག་རྒྱུ་ངན་གྱི་རྗེས་སུ་འབྲངས་ཏེ་འདི་བཞེས་སྣེ་ལེན་སྣེ་གཅིག་མེད་མུར་ལས་འབྲས་མི་བསླུ་བའི་མཐུ་ལས་མན་ཇུ་གོང་མའི་ཆབ་སྲིད་མི་བརྟན་པའི་དུས་འགྱུར་མི་བཟད་པ་བྱུང་ཐོག་བོད་རིགས་སྐྱེ་བོ་མཆོག་དམན་ཚང་མས་རང་ནུས་གང་ཤར་གྱིས་རྒྱ་དམར་ལ་འཐབ་འཛིང་མུ་མཐུད་བྱས་པ་བཅས་ལ་བརྟེན་དབུས་གཙང་ཁུལ་དུ་ཡོད་པའི་རྒྱ་དམར་ཚང་མ་མཐར་སྐྲོད་བཏང་ཟིན་ཏེ། ངོས་ཀྱང་རང་གི་སྐྱོང་ཡུལ་ཆོས་ལྡན་གྱི་ཞིང་དུ་གདན་འབྱོར་ཐོག་འདི་ཐ་སྙད་དེ་མང་པོ་ཞེ་དྲག་བེད་སྤྱོད་བཏང་། ངོས་རང་གི་སྐྱོང་ཡུལ་དང་ངོས་རང་གི་ཁོ་རང་སྲོལ་རྒྱུན་གྱི་ཐོག་ནས་མ། དེ་གི་ཤུགས་ལ་ད་གཞན་གཅིག་གི་ཆེད་བསྐོ་བཞག་ཞིག་བྱས་པ་དང་དབང་འོག་ནས་བྱས་བསྡད་པ་དང་ཐད་སྒྱུར་གྱི་ཐོག་ནས་ཡོང་བསྡད་པ་དེ་འདྲ་མ་ཡིན་པ། ངོས་རང་གི་སྐྱོང་ཡུལ་ཟེར་ཞུ་བ་དེ་ཐ་སྙད་དེ་མང་པོ་བེད་སྤྱོད་བཏང་གནང་འདུག་ ཁམས་ཕྱོགས་ཡོད་པའི་འཕྲུལ་ལམ་རྣམས་ཀྱང་རིམ་གྱིས་མཐར་སྐྲོད་གཏོང་རྒྱུ་བཅས། ད་ཆ་བོད་ཡུལ་འདི་ཀྱི་རྒྱ་ཕྱོགས་ནས་མཆོད་ཡོན་ཁ་ལ་བཅད་དེ་དུས་ནམ་བྲན་གཡོག་ཏུ་བཀོལ་རྒྱུའི་བསམ་སྦྱོར་ངན་གཤོམ་དེ་དང་བྱེད་མུས་འཁྱམ་པོའམ་ནམ་མཁའི་འཇའ་ཚོན་དང་གཅིག་གྱུར་དུ་བྱས་ནས། འགྲོ་རྣམས་ཆོས་དང་འབྱོར་བའི་བདེ་སྐྱིད་རྫོགས་ལྡན་གསར་བའི་དགའ་སྟོན་ཉམས་སུ་མྱོང་བའི་སྐལ་བཟང་ཐོབ་པ་འདི་ནས་བཟུང་ཁྱོད་རང་གོང་འཁོད་སེར་སྐྱ་གྲྭ་རྒན་ཚང་མས་ཉམས་སུ་ལེན་རྒྱུ། ད་རྡོག་རྡོག་གི་རྩ་ཚིག་དོན་ཚན་ལྔ་དེ་མར་རིམ་པས་ཡོང་གི་ཡོད་རེད། ངས་དེ་ནས་འདོན་འདི་ན་ཉོབ་ས་མ་རེད་བ་སྐོར། ཨོ་ཉོབ་ས་མ་རེད་ལ། ག་བ་ག་དཔེ་ཡག་པོ་འདུག་ལ། ཁ་ཤས་ཀྱིས་ཡང་ཡི་གེ་ཀློག་སྙིང་མ་བྲོ་ན་ཅིག་གོ་འགྲོ་ཀྱང་འདུག་གི་ཉན་ཆོག་གི་རེད་བ། དོན་ཚན་དང་པོ། འཇིག་རྟེན་གྱི་ཁམས་འདིར་ཕན་བདེ་མ་ལུས་པ་གང་ལས་འབྱུང་བའི་གཞི་རྩ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་རྙེད་དང་བཀུར་སྟི་བསྐྱེད་དེ་ཡུན་དུ་གནས་པ་ལ་རག་ལས་པས་ན་ལྷ་ལྡན་ར་ས་འཕྲུལ་སྣང་དང་། རྗེ་གཏེར་ར་མོ་ཆེ་ཁྲ་ཟམ་སོགས་ཁྲ་འབྲུག་དང་བསམ་ཡས་སོགས། གནས་ཆེན་ཁག་དང་གདན་ས་གསུམ་སོགས་རིས་མེད་དགེ་འདུན་གྱི་སྡེ་ཆོས་སོ་ཅོག་ཚང་མས་ཆོས་བརྒྱུད་དང་འཛིན་གྲྭ་ལ་དོ་དམ་ལྷོད་མེད་དགོས་རྒྱུ། ད་འདི་དོན་དག་གཙོ་བོ་འདྲ་བོ་དེ་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་དེ་རྒྱུན་གནས་དང་སྲ་བརྟན་ཡོང་ཡག་གི་ཐབས་ལམ་དེ་གཙོ་བོ་བསྟན་གྱི་འདུག་བ། ཐབས་ལམ་ཟེར་ན་མི་འདུག་ད་དེ་སྐོར་དེ་གཙོ་བོ་རེད་ཤག་དོན་ཚན་གཉིས་པ། རིས་མེད་དགོན་སྡེ་ཁག་གི་མཁན་སློབ་དགེ་འདུན་རྣམས་ནི་རང་ལུགས་མདོ་སྔགས་གསར་རྙིང་གི་དམ་པའི་ཕྱག་བཞེས་གཙང་མ་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་དུ་ཆོ་ག་འཆད་ཉན་དང་ཐོས་བསམ་སྒོམ་གསུམ་ལ་ཚུལ་བཞིན་ཁས་བླངས་པའི་བཅའ་ཁྲིམས་སུ་སྲུང་བརྩི་གང་ཆེ་དགོས་རྒྱུ། ད་དེ་གའི་དགེ་འདུན་གྱི་སྡེ་དེ་ཚོ་རྒྱུན་གནས་དང་སྲ་བརྟན་ཡོད་པ་ཙམ་དུ་མ་ཚད་པའི། ག་རེ་ཟེར་དགོས་རེད། ད་སྤུས་གཙང་ཅིག་ཡིན་ཡ། སྤུས་ཀ་དང་ལྡན་པ་ཅིག་ཡིན་ཡ། འོ་དེ་གཙོ་བོ་གསུངས་འདུག་ད་འདི་གི་ཐོག་ལ་ཁོང་གིས་ཤུགས་ཞེ་དྲག་བརྒྱབ་ནས། བླ་ཆེན་མི་ཆེན་བལྟས་ཚེ་གཙང་ལ་མ་གཙང་བ་མང་པོ་ཅིག་སྤུས་ཡོད་རེད། ད་དེ་ཚོ་ཞེ་པོ་ཤེས་ཡ་ཡོད་རེད། གཙང་མ་ཅིག་དགོས་ཡ། སྤུས་དག་པོ་ཅིག་དགོས་ཡ་གལ་ཆེན་པོ་བརྩི་གནང་ཡོད་རེད་བ། ད་དེ་རེད་ཤག་དོན་ཚན་གསུམ་པ། སྣེ་མོ་ལས་འཛིན་པ་ཆོས་སོ་ཅོག་ནས་ཁྲལ་བསྡུ་ཁྲིམས་གནོན་གྱི་བྱེད་སྒོ་ཅན་གྱི་དྲང་པོའི་གཞུང་བསྲང་གི་གཞུང་འབངས་གཉིས་མིན་འཐབ་རྩོད་ལྷོད་མེད་དགོས་རྒྱུ་ལས་མངའ་རིས་སྐོར་གསུམ་དང་། མདོ་སྨད་ཕྱོགས་སོགས་འདི་ནས་ས་ཐག་གི་ཀ་བ་རྣམས་ལ། ཀ་བ་རྣམས་ལ་ཟེར་ན་བར་དུ་ཆོད་བསྡད་པ་ཐག་རིང་པོ་ཡོད་བསྡད་པ་སྟེ། ལས་བྱེད་བསམ་མེད་རེ་ཟུང་ནས་འབམ་ཚོང་སྤུས་སྒྱུར་དང་། འབམ་ཚོང་སྤུས་སྒྱུར་ཟེར་ན། ཅ་ལག་རིན་གོང་གས་མི་གནས་མཁན། ཀྱི་སྔོན་མ་རིན་གོང་མཐོན་པོ་འདྲ་བོ་གནས་ཀྱི་ཡོད་པ་ནི་སྤ་རོ་ལ་རུལ་སོང་བ་དང་བམ་སོང་བ་དང་། ཨ་ནི་འཕྲོ་བརླག་ཕྱིན་པ་དེ་ཚོ་ལ་ཨ་ནི་ཁོ་རང་གོང་ཚད་སྔོན་མ་གསར་པ་ནང་བཞིན་དགོས་ཟེར་ཡ་ལ་སོགས་པ་གང་ལྟར་གོང་ཞེ་དྲག་མི་གནས་མཁན་དེ་ཚོ་ལ་གོང་ཆེན་པོ་བརྒྱབ་ནས་བཙན་བཙན་ཁ་ལ་ཉོ་བཅུག་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་ལབ་པ། བཅས་མཚམས་ལས་བརྒལ་བའི་རྟ་སྒར་མི་གསུམ་གྲངས་མེད་སྐུལ་འདེད། བཅས་མཚམས་ལས་བརྒལ་ཟེར་དུས་ཁོ་རང་གྲངས་ཀ་གཞུང་གི་གཏན་འབེབས་བྱས་རེད། དེ་ལས་བརྒལ་བ། ཡང་ས་ཆ་ཉི་མ་གཅིག་མ་གཏོགས་འགྲོ་མི་ཆོག་ཟེར་ན་ཁོས་གཉིས་གསུམ་ཙམ་ཁྲིད་འགྲོ་ཡ་དང་དེད་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཆབ་འབངས་ནང་ཆ་དེ་བྲལ་བའི་བདག་འདོད་དང་ལོག་མཐོང་ཕྲན་བུ། ལས་ཐོག་ཡིན་རྒྱུ་རེད། ད་དེ་ཚོ་ཤོད་དུས་ནོར་ཡིན་རྒྱུ་རེད་བསམ། ལས་ཐོག་ཟེར་ན་ཁོ་སྐྱོན་འདྲ་ཕྲན་བུ་བྱས་ནས་རྙེད་བཏང་ནས། ཨོ་ལགས་སོ། ལས་ཐོག་ཕྲན་བུ་རྙེད་དེ་ས་ཁང་གཞུང་ལེན་དང་དབང་པོ་ཡན་ལག་གཅོད་འབྲེག་སོགས་འདི་ཕྱི་ལས་འབྲེལ་དང་། གཏམ་དོན་གང་ལའང་། གཏམ་དོན་གང་ལ་ཡིན་རྒྱུ་རེད། གོང་དུ་ནོར་ཡིན་ས་རེད། མི་སྟོབས་པའི་མྱ་ངན་བྱ་ངན་འདི་རིགས་མིང་ཙམ་མེད་པར་དགོས་རྒྱུ། ད་འདི་གཙོ་བོ་དེ་གཞུང་གི་ལས་བྱེད་དེ་ཚོ་གི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བློ་དཀར་གཞུང་དྲང་དགོས་པའི་གི་སྐོར་དེ་རེད་འདུག་ཨོ་ལགས་སོ། དོན་ཚན་བཞི་པ། བོད་འདི་རྒྱ་གར་གཞན་དག་ལྟ་བུའི་སྟོབས་འབྱོར་འཕྲུལ་ཆས་དང་མི་ལྡན་རུང་། ཆོས་མཐུན་ཞི་བདེ་གནས་པའི་རྒྱལ་ཁབ་རང་དབང་དང་ལྡན་པ་ཞིག་ཡིན་སྟབས། ད་འདི་ནང་ལོགས་ལ་རང་བཙན་གྱི་ཚིག་མེད་ན་ཡང་དེ་ག་རང་ཁོ་རང་རང་བཙན་ཡིན་ཟེར་བ་དེ་ཤེས་མཚུངས་པའི་གི་ཐ་སྙད་བེད་སྤྱོད་བཏང་ནས་ཁོ་དོན་དག་ནི་དེ་ཏག་ཏག་འདུག་དེང་དུས་ཞི་དྲག་གི་ལས་དོན་གང་ཅིའི་དོ་དམ་ཆེ་ཤོས་ཀྱི་རང་ས་བརྟན་སྲུང་དགོས་པའི་དྲག་པོའི་འདུ་འགོད་རྒྱ་ཆེར་གནང་མུས་ཡིན་ན། ཁྲ་སྒང་དམངས་ཁྲོད་དང་ཁམས་ཕྱོགས་ལམ་ཁར་ཁག་ལ་དཀའ་ཚེགས་ཕྲན་བུ་ཡོང་གཞི་གཅིག་ཤེས། རྒྱ་ནག་ནས་མ་བདག་བཟུང་སྔ་ཕྱི་བྱུང་བའི་རྒྱུ་མཚན་སྔོན་བྱུང་ལ་བསམ་ཤེས་ཀྱིས་ཚང་མས་མ་བསྐུལ་དང་བླངས་ཐོག་རང་ས་རང་སྐྱོང་དང་རང་སྡེ་རང་སྲུང་བྱེད་རྒྱུའི་ཐབས་ཚུལ་ལ་ཚང་མས་ལྷག་བསམ་ཁུར་ལེན་ཆེ་བཞེས་དགོས་རྒྱུ་མ་ཟད། སྟོད་སྨད་ལྷོ་བྱང་གི་ས་མཚམས་ཁག་ལ་སོ་སྲུང་ལྷད་མེད་ཀྱིས་ཕྱི་མིའི་སོ་ཉུལ་ནང་ལྷག་མི་འབྱུང་བའི་དམ་འབུལ་དམ་བཅས་དང་གལ་ཏེ་གདོང་ལེན་ཕྲ་མོ་ཙམ་བྱུང་རུང་འཕྲལ་འཕྲལ་རྫོང་གི་ལྟ་བཤལ་བརྒྱུད་ནག་ཉེས་ཤེས་ཚོར་གྱིས་རྒྱལ་ཁབ་ཏུ་སྙན་སེང་དགོས་རྒྱུ་ལས། རང་གཤིས་ལྷོད་ཡངས་དང་། ཡང་དོན་མེད་རྒྱུ་ཆུང་རྐྱེན་གྱིས་དཀྲོག་རྐྱེན་ཆེ་བཟོས་རེ་ནམ་ཡང་མི་ཆོག་དོན་ཚན་བཞི་པ་འདི་བྱས། དོན་ཚན་ལྔ་པ། ད་ཚ་དྲོ་ཡོད་རེད་ད། བོད་འདི་མི་འབོར་ཉུང་ཞིང་ས་སྟོང་བེད་མེད་ཤིན་ཏུ་མང་པོ་ཡོད་རུང་འབད་རྩོལ་ཅན་འགའ་ཤས་ནས་འཕྲོ་འདུར་བྱེད་བློ་ཤར་ཡང་། འཕྲོ་འདུར་ཟེར་ད་ས་རྒོད་མར་སློང་ནས་ཞིང་ཁ་བཟོ་ཡ་དེ་ཟེར་གྱི་ཡོད་རེད་བ། སྣེ་མོ་བ་ནི་ཟ་འདོད་རྙེད་ཚོར་དང་། ས་བདག་རྣམས་ནི་རང་རང་གི་འཕྲོ་འདུ་ལག་ལེན་གང་ཡང་བྱེད་མ་ཐུབ་པར་གཞན་གྱིས་བྱས་པ་མི་བཟོད་པའི་ཕྲག་དོག་གི་རྒྱུ་མཚན་ཅི་རིགས་ཀྱི་སྒོ་ནས་ཡུལ་ལུང་ཡར་རྒྱས་ཀྱི་གཞི་རྩ་གཏན་ལ་གཏོང་སྲོལ་འདི་དག་རང་བཞིན་གཉིས་མེད་ཀྱི་རྒྱུ་ལས་དགེ་མཚན་གང་ཡང་མ་མཆིས་པས། ད་ནས་བཟུང་ཕྱི་ས་རི་ལུང་བེད་མེད་སྟོང་ལུས་ཇི་ཡོད་ལ་ཁྱིམ་པ་ཉམས་ཅན་རྩོལ་ལྡན། ཁྱིམ་པ་ཉམས་མྱོང་གི་ལས་ཀ་ལས་ཐུབ་མཁན་ཟེར་དགོས་ཟེར། རྩོལ་ལྡན་ནས་ས་ཞིང་འདོར་བ་དང་། བཞའ་རྐྱང་བཤད་ཚུལ་ཡན་གྱི་ཕན་བདེ་སྤེལ་བའི། ད་དེང་སང་ང་ཚོ་གཞིས་ཆགས་དུ་བ་ནང་ཅེས་བཤད་གི་འདུག་བ། དེ་དང་འདྲ་བོ་འདུག་བ། ཞིང་ཁ་ཁ་ཤས་ས་རྒོད་ཆགས་འགྲོ་གི་འདུག་ཟེར། ཁ་ཤས་ནི་ཤིང་བཙུགས་གི་ཤིང་ཏོག་བཙུགས་ཅིག་བྱེད་གི་ཡོད། ད་དེ་བཟུང་ནི་རེད་ཤག་ཕན་བདེ་སྤེལ་བའི་འདེམས་ཁུར་གང་ཐུབ་བྱེད་པ་གཞུང་སྒེར་ཆོས་བཅས་སུས་ཀྱང་བཀག་འགོག་ནམ་ཡང་མི་ཆོག་ཅིང་། གཞུང་ཟེར་དུས་བོད་གཞུང་གཅིག་སྒེར་ཟེར་དུས་སྐུ་དྲག་སྒེར་པ་ས་ཆེན་པོ་ཡོད་དེ་མཁན། ཆོས་ཟེར་དུས་ད་དགོན་སྡེ་གྲྭ་ཚང་དེ་ཚོ་རྒྱ་མངའ་བདག་ཆེ་སུ་ཟེར་གྱི་བ་དེ་དང་འདྲ་བ། འདི་དག་དགེ་བའི་ལོགས་སུ་ཁྲ་མེད་དུ་བྱེད་ཀྱི་རྒྱ་ཁྱོན་དང་དགེ་བའི་ལ་བཞེད་པའི་གཞུང་དང་ས་བདག་གི་ཁྲ་བོ་གཉིས་ལོང་གིར་འོས་ཐོག་འཛིན་བདག་གཏན་འཇགས་སུ་སྤྲད་པའི་གཞུང་འབངས་གཉིད་ལྷོད་ཡོང་བ་བྱེད་རྒྱུ་བཅས་གོང་དུ་ཇི་ལྟར་སྨོས་པ་བཞིན་ཚང་མས་ཉམས་སུ་བླངས་ནས། ད་མ་རྩ་རིང་ལུགས་ཀྱི་དེང་སང་ཨ་རི་དང་ཁེ་ན་ཌ་འདི་ཚོ་འདི་འདྲའི་བཟོ་གི་ཡོད་ར། ས་བདག་དེ་ཚོ་ས་མང་པོ་ཡོད་མཁན་དེ་ཚོ་ད་དེ་བཟོ་འདྲ་གཅིག་པ་རེད་འདུག་ཉམས་སུ་བླངས་ན་ད་དཔལ་འབྱོར་གོང་འཕེལ་འགྲོ་གི་ཡོད་རེད་བ། གཞུང་ལ་ཕན། ས་བདག་པོ་ལ་ཡང་ཕན། ཚང་མ་ལ་ཕན་གི་ཡོད་རེད་བ། ཨ་ནི་དེ་ལས་ཀ་བྱེད་མཁན་ཁོ་རང་ལ་ཡོང་འབབ་ཅིག་ཡོད། འོ་དེ་མ་ཡིན་པ་ད་ས་ཆེན་པོ་ཅིག་ཉོ་སོ་སོ་བའི་ལས་ཀ་བྱས་མ་གཏོགས་མི་ལ་ཡང་གླ་ཆ་མ་སྤྲད་དེ་བྱས་དེ་བ་ཡང་ནི་ཚང་མ་ལ་གྱོང་རག་གི་རེད་ཟེར་དེ་རེད་ཤག་བཀའ་དྲིན་གསོ་བའི་ཞབས་འདེགས་ཞུ་རྒྱུ། ད་ད་ལྟ་དེའི་དོན་ཚན་མང་པོ་ཅིག་འདུག་བ། དེ་ཚོ་བསྡོམས་བརྒྱབ་པ་ཡིན་ན་ཁྱད་པར་རིགས་གསུམ་གྱི་ནང་ལོགས་ལ་བསྡུས་ཀྱི་འདུག་བ། ད་ད་ལྟ་འདི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་འཛུགས་སྐྲུན་དང་དེ་ཚོ་དང་འབྲེལ་བ་འདུག་བ། ལགས། ཕྱི་རྒྱལ་དམངས་གཙོ་འདི་ཚོ་ཡིན་ན་དེ་ནས་སྲིད་འཛིན་དེ་ཚོ་གི་གསུང་བཤད་ནང་ལོགས་ནས་བརྒྱ་ཆ་ནས་མང་བ་འདི་ཡུལ་གྲུ་དཔལ་འབྱོར་ཡར་རྒྱས་བཏང་ཡིན་ཟེར་བཤད་གི་འདུག་བ། ལགས། འོ་དེ་ཀྱི་ལེ་ཚན་ལྔ་པ་དེ་མང་ཤོས་འདྲ་བོ་ཅིག་འདུག་བ། ཁེ་ཉེན་ལ་བསམ་ཤེས་ཀྱིས་ལྷ་ཆོས་དང་མི་ཆོས་ཀྱི་བླང་དོར་ཕྱིན་ཅི་མ་ལོག་པ་དང་ལེན་རྒྱུན་འཁྱོངས་ཡོང་རྒྱུ་རྩ་ཚིག་འདི་བཞིན་སྔ་འཁོར་བཀའ་ཕྱག་ཏུ་བཀོད་ངོས། ལས་བྱེད་རིམ་བྱོན་ནས་རྩ་འཛིན་འཇུག་ནུས་རྒྱུན་འཁྱོངས་ཚུལ་བཞིན་སྤྱོད་པ་གྱིས། ད་འདི་མཇུག་བྱང་ཟེར་ན་མི་འདུག་ད་དོན་ཚན་ལྔ་དེ་ཚར་དུས་མཇུག་བསྡུ་བ་དེ་ཞེས་གོ་བར་བྱ་བའི་ཡི་གེ། ཆུ་མོ་གླང་གི་ལོ་ཡི་ཆོ་འཕྲུལ་ཟླ་བའི་གྲྭ་ཚེས་8། དགེ་བར་གྲུ་འཛིན་སྙིང་པོའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལ་ནས་བྲིས། ད་འོ་དེ་ཕྱི་ལོ་དང་བོད་ལོ་བརྩིས་པ་ཡིན་ན་དེ་འདྲའི་འདྲ་ཅིག་བབས་ཡོད་ས་རེད་བསམ་སོང་། གང་ལྟར་བོད་ཟླ་དང་པོའི་ཚེས་པ་8། སྨོན་ལམ་ཆེན་པོའི་ཁ་ཐོག་དེ་རེད་འདུག་བ། ལགས་སོ། ཕྱི་ལོ་བརྩི་ཡོང་དུས་འདི་ཆགས་ཡོད་རེད་ད། 1913 ཟླ་གཉིས་པའི་ཚེས་པ་13བྲིས་ཤེས་དུ་འདུག 12བྲིས་ཤེས་དུ་འདུག་ངས་ཡག་པོ་ལྟ་ལོང་མ་རེད། གང་ལྟར་དེ་འདྲའི་ཅིག་ལ་འཁེལ་འདུག་བ། ལགས་སོ། འོ་དེ་བྱེད་དུས་ད་ལུང་འདི་བ་ཇེ་ནང་གྲུབ་པ་རེད། ལགས་སོ། བཀའ་དྲིན་གཏང་རག་གི་མཎྜལ་འདི་ཡོད་ཀྱི་མ་རེད། ད་ད་ལྟ་ཁྱེད་རྣམ་པ་གིས་མཁྱེན་དགོས་རྒྱུར་ངས་སྤྱིར་བཏང་གི་དེ་ཞུ་བ་ལྟ་ལོང་ཉན་ལོང་གི་ཡོང་གི་མི་འདུག་སྟེ། སྔོན་མ་དུ་བ་ད། འདི་གསལ་བསྒྲགས་དེ་གནང་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་ཞུ་མི་ཞུ་སྐབས་སུ་ད་དྲ་ཐོག་ལ་བལྟས་ཚེ་ཕར་ཚུར་བགྲོ་གླེང་བྱས་བསྡད་པ་དེ་འདྲས་ངས་གོ་སོང་། སྐབས་དེ་དུས་ངོ་ཤེས་པ་དེ་འདྲ་བར་ལ་བལྟས་ཚེ་སྐད་ཆ་འདྲ་བཤད་ཐུབ་མ་ཐུབ་དམིགས་བསལ་གྱི་གལ་མེད། ད་དེ་དང་འབྲེལ་ཡོང་དུས་ད་ལྟ་འདི་རང་བཙན་གསལ་བསྒྲགས་ཡིན་དང་མིན་གྱི་ཐོག་ལ་བསམ་ཚུལ་འདྲ་བོ་བལྟས་ཚེ་ཅིག་ཞུ་རྒྱུ་ན་བསམ་སོང་། ལགས་སོ། དེ་ཡིན་དུས་ཐོག་མར་ད་རང་བཙན་ཟེར་ཡས་དེ་ག་རེ། རང་བཙན་གོ་དོན་དེ་ད་མང་པོ་ཞུ་ཡག་གི་དུས་ཚོད་དང་ཞུ་ཡོང་ཡ་ཟེར་མཁན་མི་འདུག་གོང་དུ་ཞུ་བ་ནང་བཞིན་རང་བཙན་ཟེར་ཡས་དེ་སྤྱིར་བཏང་གི་ཅིག་ རང་གི་མངའ་ཁོངས་གང་ལ་གང་འཚམ་ཡོད་བསྡད་པ་གཅིག་ལ་ཨ་ནི་དེ་ལ་རང་དབང་གི་ཐོག་ནས་འཛིན་སྐྱོང་བྱེད་མཁན་གྱི་གཞུང་གཅིག་ཡོད་བསྡད་པ། དེ་འདྲའི་ཅིག་ལ་ད་ཁོ་རང་བཙན་ཟེར་གི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད་བ། ད་གཙོ་བོ་དེ་གཞན་གཅིག་གི་འོག་ལ་ཡོད་དང་མེད་ཀྱི་ཐོག་ནས་རང་བཙན་ཡིན་མིན་གྱི་སྐད་ཆ་དེ་བཤད་གི་ཡོད་རེད་བ། དེ་གཅིག་བྱས་དུས་ནི་ད་ལྟ་གི་སྐབས་འདི་ལ་ང་ཚོས་དགོངས་པ་བཞེས་དགོས་འདྲ་གཙོ་བོ་གཅིག་རང་བཙན་ཟེར་ཡག་གི་ཐ་སྙད་མེད་ན་ཡང་རང་བཙན་གོ་བར་བྱེད་པའི་གི་ཐ་སྙད་གཞན་དག་མང་པོ་ཞིག་ཡོད་བསྡད་པ། ང་ཚོ་སངས་རྒྱས་དང་འདི་ཚོ་ལ་མཚན་སྟོང་ཕྲག་མང་པོ་བེད་སྤྱོད་བཏང་གི་ཡོད་རེད་བ། ཐ་སྙད་མ་འདྲ་བ། ཐམས་ཅད་ཀྱིས་ཤེས་བསྡད་པ་བཅས་ལ་གནམ་གྱི་ཉི་མ་དང་ཟླ་བ་ལ་ཡང་ཁོ་ཐ་སྙད་མང་པོ་ཞིག་ཡོད་རེད་བ། མིང་མང་པོ། ནམ་མཁའི་ནོར་བུ་རྟ་བདུན་གྱི་ཟེར་ན་ཉི་མ་ཟེར་ནི་ཚིག་དངོས་སུ་ཡོད་མ་རེད་དེ་ཁོ་གོ་ཐུབ་ཡག་གི་ཐ་སྙད། གོ་ཐུབ་ཡོད་མ་ཚད་སྐབས་སྐབས་ལ་ཐ་སྙད་དེ་ཚོ་དཔེ་གསལ་པོ་རྣོ་ངར་ལྡན་པ་དེ་འདྲའི་ཆགས་ཏེ་དེ་འདྲའི་ཡོང་གི་ཡོད་རེད། འོ་དེ་དགོངས་པ་བཞེས་དགོས་ཡ་འདྲ་བོ་གཅིག་རེད། དེ་ནས་ས་ཁྲ་ཟེར་ཡ་གོ་དོན་ག་རེད། དེ་ཡང་གནད་འགག་འདྲ་བོ་གཅིག་ཆགས་ཀྱི་འདུག་བསམ་གྱི་འདུག་ས་ཁྲ་ཟེར་ན་གནའ་སྔ་མོ་ང་ཚོ་བོད་ལ་ས་ཁྲ་ཟེར་ཡ་ཐ་སྙད་དེ་ཕལ་ཆེར་ཡོད་མ་རེད། ལོ་100་གོང་ལ། ལགས་སོ། ཤེས་སུ་བཅུག་པ་ཟེར་དེ་རེད་བསམ་གྱི་འདུག་ང་ཚོ་གནའ་སྔ་མོ་ཤེས་སུ་བཅུག་པ་ཟེར་དེ་བེད་སྤྱོད་བཏང་གི་ཡོད་རེད། ས་ཁྲ་ཟེར་ཡ་དེ་མི་ཚང་མ། ཚང་མ་ཟེར་ཡ་དེ་ཁྱབ་ཐུབ་ཀྱི་མ་རེད། སྟོབས་ཆེན་ཨ་མི་རི་ཀའི་ས་ཁྲ་ཡིན་ན་ཚང་མས་ད་ཤེས་ཐུབ་ཀྱི་མ་རེད་དེ། ད་གང་ཐུབ་ཐུབ་ཀྱི་ཤེས་ཡ་གི་ཆེད་དུ་དེ་བྱེད་ཡ་དེ་ལ་ད་ས་ཁྲ་ཟེར་གྱི་ཡོད་རེད་བ། ཁྱབ་བསྒྲགས་ཟེར་གྱི་ཡོད་རེད། དྲིལ་བསྒྲགས་ཡང་ཟེར་གྱི་ཡོད་རེད། དེ་ཚོ་ཕལ་ཆེ་བ་དེ་ང་རང་ཚོ་བོད་པ་གི་དོན་གྱི་མིང་གི་རྣམ་གྲངས་ལ་བེད་སྤྱོད་བཏང་གི་ཡོད་རེད་བ། སོག་པོ་གི་ཡོན་རྒྱལ་རབས་འདི་ཚོ་སྐབས་སུ་ཡིན་ན་ཤེས་སུ་བཅུག་པ་ཟེར་ཅིག་ཡི་གེ་ཅིག་བཏང་གི་འདུག་བ། དེ་རེད། ཤེས་སུ་བཅུག་པ་ཟེར་ཡ་དེ་ང་ཚོ་བོད་སྐད་ཚུར་བསྒྱུར་བ་ཡིན་ན་དེང་སང་གསལ་བསྒྲགས་ངམ་ཁྱབ་བསྒྲགས་དེ་འདྲའི་ཅིག་ལ་མ་གཏོགས་ཕལ་ཆེར་བསྒྱུར་ཡ་ཡོད་མ་རེད་བསམ་གི་འདུག་དེ་ཡིན་དུས་དོན་དག་ག་རེ་ཡིན་ན་དེ་ཤེས་སུ་བཅུག་པ་ཅིག་ལ་ཁྱབ་བསྒྲགས་དང་དྲིལ་བསྒྲགས་དང་གསལ་བསྒྲགས་ཟེར། དོན་དག་ཆ་ནས་བཤད་པ་ཡིན་ན། གསར་འགོད་པ་དེ་ཚོ་གི་ད་ག་ས་ག་ལ་ཁྱབ་སྤེལ་བཏང་གི་ཡོད་རེད་བ། དེ་ཡིན་ཙང་གསར་འགོད་པ་ལ་སྤྲད་པ་ཡིན་ན་ད་གསར་འགོད་གསལ་བསྒྲགས་ཟེར་ཡ་འདྲ། སྐབས་དེ་དུས་གསར་འགོད་པ་ཟེར་ཡ་དེ་འདྲ་ཡོད་མ་རེད་བ། གནའ་སྔ་མོ། དེ་ཡིན་ཙང་སོ་སོས་སོ་སོ་གི་ད་རྫོང་གི་ད་ག་ཚད་ཁྱབ་ཡོད་ན་དེ་ཕར་བཏང་ཡ་དེ་རེད། དེ་ཡིན་དུས་ད་ལྟ་ཆུ་གླང་རྩ་ཚིག་ཟེར་ན་རེད། རང་བཙན་གསལ་བསྒྲགས་ཟེར་ན་བསྐྱར་བསྒྲགས་ཟེར་ན་ནན་བསྒྲགས་ཟེར་ན་ག་རེ་ཟེར་གི་ཡོད་ན་དེ་གསལ་བསྒྲགས་དང་ཁྱབ་བསྒྲགས་རེད་ཟེར་ན་ཕལ་ཆེར་རེད་ཟེར་ན་ལབ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གོ་དོན་གྱི་ག་རེ་ཟེར་ན་དེ་དོན་དག་དེ་ཤེས་སུ་བཅུག་པ་རེད་བ། ཚང་མ་གི་ཧ་གོ་ཡག་གི་ཆེད་དུ་རྒྱ་ཁྱབ་ཏུ་བཀྲམ་ཡོད་རེད་བ། རྫོང་སྒོ་རེ་རེ་བཞིན་མ། དེང་སང་ང་ཚོ་རྡ་རམ་ས་ནས་གསལ་བསྒྲགས་ཅིག་བྱས་པ་ཡིན་ན་ང་ཚོ་བོད་པ་ཤེས་ཡག་གི་ཆེད་དུ་གསར་འགོད་པ་བརྒྱུད་ལམ་དེ་ཁོ་གསར་པ་ཅིག་སྔ་མེད་པ་ཅིག་ཡོད་རེད་མ་གཏོགས་དོན་དག་དེ་གཅིག་པ་ཆགས་ཀྱི་ཡོད་རེད། ང་ཚོ་ཐ་ན་ཆོས་ཀྱི་ཡིན་ན་ཡང་ཆོས་བརྡ་གསལ་བསྒྲགས་ཟེར་དེ་མི་འདུག་བ། བྱས་ཙང་འདི་ཤེས་སུ་བཅུག་པ་རེད། མི་གང་མང་མང་གིས་ཤེས་སུ་བཅུག་པའི་གི་དོན་དག་ཅིག་རྒྱ་ཁྱབ་ཏུ་བཀྲམ་པ་ཡིན་ཙང་གསལ་བསྒྲགས་རེད། ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་མཛད་རྣམ་རྒྱས་པ་དེ་གི་ནང་ལོགས་ལ་ཡང་འདི་རང་བཙན་སོགས་ཀྱི་སྐོར་ཁྱབ་བསྒྲགས་ཟེར། ཁྱབ་བསྒྲགས་ལ་རེད་སོང་བ་འདི། ཁྱབ་བསྒྲགས་དང་དྲིལ་བསྒྲགས་གསལ་བསྒྲགས་གཅིག་པ་རེད་དེ། དེ་ཡིན་ཙང་ད་ལྟ་གསལ་བསྒྲགས་རེད་དེ་ཡོད་རེད། རེད་ཟེར་ད་ལབ་དགོས་ཁེལ་གི་རེད་བསམ་གི་ངས། ད་ང་ཚོ་གི་ཅིག་བོད་ཀྱི་ཐ་སྙད་ཀྱི་གོ་དོན་གྱི་ཐོག་ནས་བཤད་པ་ཡིན་ན། ད་རང་བཙན་གསལ་བསྒྲགས་ཟེར་དེ་གཉིས་ཚུར་སྦྱར་བ་ཡིན་ན་ད་ག་རེ་ཆགས་འགྲོ་གི་རེད། ད་འདི་གི་ཐོག་ལ་བལྟས་ཚེ་བགྲོ་གླེང་བྱེད་ས་དེ་ཚོ་ལྟ་བསྡད་དུས་བསམ་ཚུལ་མི་མཐུན་པ་དང་། བཤད་སྟངས་མི་འདྲ་བ་དེ་འདྲ་ཡོང་གི་ཡོད་ས་རེད་བསམ་གི་འདུག་དེ་ཡིན་དུས་རང་བཙན་གསལ་བསྒྲགས་དང་། རང་བཙན་ཐོབ་པའི་གསལ་བསྒྲགས་དང་རང་བཙན་ཡིན་པའི་གསལ་བསྒྲགས། དེ་ཚོ་བར་ལ་ཁྱད་པར་ཡོད་རེད་མ་རེད། ད་ངས་ག་རེ་བསམ་ཡོད་རེད་ཟེར་ན། རང་བཙན་ཐོབ་པའི་གསལ་བསྒྲགས་རེད་ཟེར་ན་ཁོ་དེ་ཁས་ལེན་ཐུབ་ཡ་ཡོད་མ་རེད། རང་བཙན་ཡིན་པའི་གསལ་བསྒྲགས་དེ་ག་དུས་ཡིན་ན་བྱེད་ཆོག་ཡ་ཅིག་ཡིན་ཆོག་ཡ་ཅིག་ རང་བཙན་ཡིན་པའི་གསལ་བསྒྲགས་དེ་རང་བཙན་ཡིན་བཞིན་པ་ཅིག་གིས་གསལ་བསྒྲགས་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་རང་བཙན་ཡིན་པ་ཤེས་སུ་བཅུག་པ་དེ་ལ་ནི་རང་བཙན་གྱི་གསལ་བསྒྲགས་ཟེར། དེ་བཟོ་འདྲ་ཅིག་ལབ་དགོས་ཀྱི་ཡོད་པ་ཅིག་ད་དེ་མ་ལབ་པ་ཡིན་ན། ཨ་ནི་དེ་ལ་སྐྱོན་ཆ་འདྲ་བོ་དེ་ག་རེ་ཡོང་གི་རེད་ཟེར་ན། རྒྱ་ཆེ་ས་དེ་ཕར་བཤད་བཞག་དུས་ད་ང་རང་ཚོ་གི་བཙན་བྱོལ་བོད་གཞུང་ཟེར་གི་མ་རེད། ད་དེ་གི་སྐད་ཆ་རྒྱལ་སྤྱི་གི་ཐོག་ལ་ཡིག་འཇོག་མང་པོ་ཅིག་ཡག་གི་མཉམ་འབྲེལ་རྒྱལ་ཚོགས་ནས་བྱས་ནས་རྒྱལ་ཁབ་མང་པོ་ཅིག་གི་ཡིག་ཚང་ནང་ལོགས་ལ་ཡོད་བསྡད་པའི་ཡིག་ཆ་དང་འགལ་འདུ་འགྲོ་ཡག་གི་ད་ལྟའི་ཚིག་ག་རེ་ཟེར་དགོས་རེད་ད། ད་ཐ་སྙད་འདི་བེད་སྤྱོད་བཏང་ན་འགྲིག་གི་ཡོད་ན་མེད་ན་དེ་གང་ལྟར་ང་རང་ཚོ་ཏག་ཏག་གི་བསྡད་ཀྱི་མེད་པ་ཅིག་ང་དེ་མཐོང་གི་འདུག་ལགས་སོ། ད་དེ་གི་དཔེ་མཚོན་འདྲ་བོ་དེ་ངས་ཁ་ཤས་ཀྱིས་མར་ཞུ་དགོས་བསམ་སོང་། ད་འདི་ཅི་ཟེར་ཤོག་ཕྱི་ལོ་1910ལོར་རྒྱ་མི་བོད་དུ་ཡོང་སྐབས་ཡུལ་ཉིད་ཀྱི་གནས་ཚུལ་ཞིག་ར་ཆེན་པོ་གྱུར། 1911ནས་12ནང་དུ་ཏཱ་ལའི་བླ་མ་སྐུ་ཕྲེང་13པའི་འོག་ཏུ་བོད་རང་དབང་རང་བཙན་ཆ་ཚང་ཡིན་པའི་གསལ་བསྒྲགས་བྱས། ཏཱ་ལའི་བླ་མ་སྐུ་ཕྲེང་13པའི་འོག་ཏུ་བོད་རང་དབང་རང་བཙན་ཆ་ཚང་ཡིན་པའི་གསལ་བསྒྲགས་བྱས་ཟེར་ཡག་གི་གསལ་བསྒྲགས་དེ་འཁྱེར་ཤོག་ཟེར་ན་ང་ཚོ་ག་རེ་འཁྱེར་གི་རེད། འདི་གི་ཡིག་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ལ་སྤྲད་བཞག་པ་རེད། སྤྲད་མཁན་དེ་སུས་སྤྲད་པ་རེད། སྐབས་དེ་དུས་བོད་ཀྱི་བཀའ་ཤག་དང་མི་དམངས་ཚོགས་ཆེན་གྱི་འཐུས་མི་ཐུན་མོང་གིས་ག་དུས་སྤྲད་པ་རེད། ཕྱི་ལོ་1950ཟླ་11པའི་ཚེས་པ་7གྱི་ཉིན་མོ་དེར་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བ་རེད། བཀའ་ཤག་ཟེར་ན་ཧ་གོ་གི་རེད་བ། མི་དམངས་ཚོགས་ཆེན་ཟེར་དུས་དཔེ་དབང་ཚད་ཆེན་པོ་རེད་སྐབས་དེ་དུས། དེང་སང་ང་ཚོ་དམངས་གཙོའི་ཀ་བ་གསུམ་འདུག་བ། ཁྲིམས་བཟོ་དང་། ཁྲིམས་ཞིབ་ཁང་དང་བཀའ་ཤག་དེ་གསུམ་མཉམ་དུ་བསྡུས་པ་ལ་དབང་ཚད་ཆེ་ཡ་ཡོད་ལེ། བོད་ནང་ལོགས་ནས་མི་དམངས་ཚོགས་ཆེན་ཟེར་ཡ་དེ་གི་ཚ་སྐྱེད་ཚུན་དུ་ཚང་མ་བྱེད་གཏོང་གི་དབང་ཚད་ཡོད་མཁན་ཅིག་ད་དེ་གི་འཐུས་མི་དང་བཀའ་ཤག་ཐུན་མོང་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བཞག་བཞག་པའི་གི་ཡིག་ཆ་ཅིག་ཆགས་ཡོད། དེ་ལྟར་དེ་ཡིན་དུས་སྐུ་ཕྲེང་13པའི་འོག་ཏུ་བོད་རང་དབང་རང་བཙན་ཆ་ཚང་ཡིན་པའི་གསལ་བསྒྲགས་བྱས་ཡོད་ན། གསལ་བསྒྲགས་དེ་ག་རེ་རེད་འཁྱེར་ཤོག་ཟེར་ལབ་ཀྱི་རེད་བ། འོ་དེ་དགོངས་པ་བཞེས་དགོས་ཡ་གཅིག་རེད། འདི་ཡིག་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་མཐའ་དག་ཏུ་བསྡད་ཡོད་རེད། དེ་ནས་གཉིས་པ་དེ་དང་པོ། ཕྱི་ལོ་2012ལོར་རྗེ་སྐུ་ཕྲེང་13པས་བོད་རང་བཙན་གྱི་དྲིལ་བསྒྲགས་གནང་བ་ནས་བཟུང་བོད་ནང་རྒྱ་མིའི་དབང་ཤུགས་གཏན་ནས་བྱུང་ཡོད་པ་མ་རེད། འདི་གསུང་མཁན་དེ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གིས་1959གི་ཟླ་9པའི་ཚེས་པ་9གི་ཉིན་མོ་དེ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ལ་ཕུལ་བཞག་པའི་གི་ཡིག་ཆ་ཅིག་རེད་ཤག་ཡིག་ཆ་དེ་ལ་དོན་ཚན་ལྔ་དྲུག་ཅིག་འདུག་དོན་ཚན་མགོ་ནས་མར་བརྩིས་བཞག་པའི་ལྔ་ཅིག་ཡང་མགོ་ནས་མར་བརྩིས་བཞག་པའི་ཁ་ཤས་ཅིག་དེ་གི་ནང་ལོགས་ཀྱི་དོན་ཚན་དང་པོ་དེ་ལ་རྗེ་སྐུ་ཕྲེང་13པས་བོད་རང་བཙན་གྱི་དྲིལ་བསྒྲགས་གནང་བ་ནས་བཟུང་གསུངས་འདུག་བ། དེ་དྲིལ་བསྒྲགས་གནང་བཞག་པའི་གི་ཡིག་ཆ་དེ་ང་ཚོས་འཁྱེར་དགོས་ཀྱི་ཡོད་རེད། ད་ཅིག་བསྟན་དགོས་ཀྱི་ཡོད་རེད་བ། ད་འདི་ཚོའི་ནང་ལོགས་ལ་1912ཟེར་བསྡད་ཡ་དེ་ཡང་སེ་ཡང་སེ་འཁོད་བསྡད་ཀྱི་འདུག་ཡིན་ན་ཡང་ཕྱོགས་གཞན་པ་གཅིག་ནས་ཆུ་གླང་ཟེར་དེ་ལབ་ཡོང་གི་འདུག་ཆུ་གླང་ལབ་ཡོང་དུས་2013ལོར་འཁེལ་བསྡད་ཀྱི་ཡོད་རེད། 2012ལོ་ལ་ཆུ་གླང་རྩ་ཚིག་ལས་ལྷག་པའི་རང་བཙན་གྱི་དྲིལ་བསྒྲགས་འདི་རེད་བསམ་པ་ཅིག་ངས་མཐོང་མ་སོང་། 2012ཕལ་ཆེ་བ་དེ་རྒྱ་གར་ལ་བཞུགས་ཡོད་རེད་བ། ཁོང་གིས་རྫོང་གཞིས་ཁག་ལ་རྩ་ཚིག་དང་དེ་ནས་སྦུག་དང་བཀའ་ཡིག་དེ་འདྲ་ཁ་ཤས་གནང་ཤག་མང་ཆེ་བ་དེ་ཁམས་ཕྱོགས་ལ་གནང་ཤག་ད་སྐབས་དེ་དུས་ཁམས་ཀྱི་ཕྱོགས་ལ་རྒྱ་དང་ཞི་བ་འཛིང་གི་ཡོད་རེད་བ། གཅིག་དེ་ཀ་ལོན་སྦུག་མངོན་དགའ་ཕོ་བྲང་ནས། རྡོ་རྗེ་གླིང་མ་རེད། ཀ་ལོན་སྦུག་རེད། རྡོ་རྗེ་གླིང་རེད། ད་ལྟ་ང་ཏག་ཏག་དྲན་གི་མི་འདུག་མངོན་དགའ་ཕོ་བྲང་ཟེར་ནས་རྒྱལ་སྐུ་ཕྲེང་13པ་གི་ཕོ་བྲང་གི་ད་ལྟ་འབྲུག་གི་ག་རེ་ཟེར་དེ་ལྟར་མཚན་བརྗེས་ཟིན། དེ་གི་ཕོ་བྲང་ཞེ་པོ་ཅིག་ཕུལ་ཡོད་རེད། དེ་ནས་གནང་བཞག་པ་གཅིག་འདུག་དེ་ནས་གྲོ་མོ་ཤར་ཟམ་པ་ནས་ལྷ་ས་གི་སྦ་ན་ཤོག་ལ་ཡོད་བསྡད་པའི་ཁམས་པ་ས་འདུ་ཚང་ཨ་ཐོབ་ཚང་འདི་ཚོ་ལ་གནང་བཞག་པ་གཅིག་གཉིས། དེ་ནས་རྒྱ་མི་སྐབས་དེ་དུས་ད་ལྷ་སར་ཞེ་པོ་འཛིང་གི་ཡོད་རེད་བ། དེ་ཚོ་མར་ལོག་གི་ཡིན་ཟེར་དུས་དེ་གི་སྐོར་ལ་གནང་བཞག་པའི་བཀའ་ཡིག་ཅིག་མ་གཏོགས་ཀྱི་ཅིག་ད་ཆུ་གླང་རྩ་ཚིག་ལས་ལྷག་པའི་རང་བཙན་གྱི་གོ་དོན་གསལ་བསྡད་ཀྱི་དེ་འདྲའི་ཅིག་2012་རང་གི་ལོར་ཡོད་པའི་བཟོ་འདྲ་ཅིག་མི་འདུག་ད་12་དང་13་དེ་ང་རང་ཚོ་བོད་པ་ལ་འཁྲུག་བསྡད་དེ་ག་རེ་ཟེར་ན། སྐབས་དེ་དུས་ང་རང་ཚོ་གི་ཕལ་ཆེ་བ་དེ་བོད་ཀྱི་ལོ་ཐོ་གཞི་རྒྱ་བྱས་ཡོང་ཡོད་རེད་བ། བོད་ཀྱི་ལོ་ཐོ་བྱས་ཡོང་དུས་ཕྱི་ལོ་གཅིག་གི་ནང་ལོགས་ལ་བོད་ཀྱི་ལོ་གི་ལོ་ངོས་འདྲ་བོ་གཅིག་ངོས་འདྲ་བོ་གཉིས་སླེབས་བསྡད་ཀྱི་རེད་བ། བྱས་ཙང་དེ་གི་ཏོག་ཙམ་མེད་འགྲོ་བསམ་གྱི་འདུག་ཡང་རྒྱལ་བ་རིན་པོ་ཆེའི་གསུང་ཁ་ཤས་ཀྱི་ནང་ལོགས་ལ་ཁོ་ཏག་ཏག་འདྲ་བོ་ཅིག་འདུག་ངོ་དེ་གཅིག་བྱས། དེ་ནས་དེ་གི་འོག་དེ། དེ་སྔ་རྒྱ་བོད་འབྲེལ་བ་ཇི་ལྟར་བྱུང་རུང་རྗེ་གོང་མ་སྐུ་ཕྲེང་13་པ་ཆེན་པོས་རང་དབང་རང་བཙན་ཡིན་པ་ཁྱབ་བསྒྲགས་གནང་ཚུན་ཆད་རང་བཙན་གཙང་མ་ཞིག་རེད། འདི་རྒྱལ་བ་རིན་པོ་ཆེ་གིས་ག་པར་གསུངས་ཤག་ཟེར་ན། ལྡི་ལི་ཨ་རོ་ཨེ་ཤེ་ཡ་གི་ཚོགས་འདུ་གི་ཐོག་ལ་གསུང་འཕྲིན་ཅིག་བསྩལ་ཤག་གསུང་འཕྲིན་ཁོ་རང་རང་གི་ནང་ལོགས་ལ་འཁོད་ཤག་ག་དུས་བསྩལ་ཤག 1960་ཟླ་བཞི་པའི་ཚེས་པ་9། འདི་གི་ནང་ལོགས་ལ་རྗེ་གོང་མ་སྐུ་ཕྲེང་13་པ་ཆེན་པོས་བོད་རང་དབང་རང་བཙན་ཡིན་པའི་ཁྱབ་བསྒྲགས་གནང་ཚུན་གསུངས་འདུག་དེ་ཚུན་ཆད་ལ་རང་བཙན་གཙང་མ་རེད། དེ་ཕན་ཆད་ལ་ག་འདྲས་ཡིན་ན་འདྲ་མིན་ན་འདྲ། བྱས་ཙང་ད་དེ་ཚོ་ལ་ང་ཚོ་གི་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་རེད་བ། ད་ལྟ་འདི་རང་བཙན་གསལ་བསྒྲགས་མིན་ཟེར་ལབ་པ་ཡིན་ན། ད་གང་ལྟར་རང་བཙན་གསལ་བསྒྲགས་ཅིག་བསྟན་ཡ་དགོས་ཀྱི་ཡོད། སྐུ་ཕྲེང་13་པའི་རང་བཙན་གསལ་བསྒྲགས་ཅིག་ད་འདི་ཅིག་ཟེར་ཤོག་ཕྱི་ལོ་1911་ནས་1912་ཕན་བོད་ཀྱི་གནས་སྟངས་ཇི་ལྟར་ཡང་། ད་དུང་གང་དེ་དང་ཨ་རོ་ཨེ་ཤེ་ཡ་གི་ཚོགས་འདུ་ལ་གནང་བའི་གསུང་འཕྲིན་དང་འདྲ་བོ་འདུག་ཨ་རོ་ཟེར་དེ་རེད་ཤག་ཨ་ཧྥེ་རི་ཀ་དང་ཨེ་ཤེ་ཡ་གཉིས་ཀྱི་རྒྱལ་ཁབ་མང་པོ་ཅིག་གི་ཚོགས་འདུ་ཚོགས་འདུག་དེ་གཉིས་ཚོ་བསྡུས་མིང་དེ་ལ་དབྱིན་ཇི་གི་ཨ་རོ་ཨེ་ཤེ་ཡ་འདྲ་བྱེད་ལབ་འདུག་ཨོ་དེ་དང་ད་ལྟ་དེ་ཚིག་སྦྱོར་དེ་རྩ་བའི་འདྲ་བོ་རེད་འདུག་རྗེ་སྐུ་ཕྲེང་13་པས་བོད་རང་དབང་རང་བཙན་གྱི་དྲིལ་བསྒྲགས་གནང་སྟེ་རྒྱ་མིས་བོད་ནས་མཐར་སྐྲོད་བཏང་བ་ནས་བཟུང་བོད་འདི་རང་སྟོབས་ཀྱིས་རང་དབང་རང་བཙན་ཡིན་པས་མ་ཚད་ལུགས་མཐུན་གྱི་རང་དབང་རང་བཙན་ཞིག་ཀྱང་ཡིན། འདི་ཡང་རྒྱལ་བ་རིན་པོ་ཆེ་གིས་1960་གི་ཟླ་9་པའི་ཚེས་པ་29་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ལ་མཚན་འཁོད་སྙན་ཞུ་གཉིས་པ་ཅིག་གནང་ཞིང་། འོ་དེ་གི་ནང་ལོགས་འདུག་ད་ལྟ་དེ་སྙན་ཞུ་དེ་དཔེ་རིང་པོ་རེད་ཤག་དོན་ཚན་37་ཐམ་པ་འདུག་ཨོ་ལགས་སོ། ད་དུང་གོང་གི་59་གི་ཟླ་9་པ་གི་གཅིག་ཡོད། དེ་ལ་ཡིན་ན་དོན་ཚན་མང་པོ་དེ་འདྲ་མི་འདུག་ཨོ་ལགས་སོ། ད་དུང་དེ་གང་དེ་རེད་གོ། འདི་དཀྱིལ་མ་དེ་རེད་བ། དཀྱིལ་མ་དེ། དཀྱིལ་མ་དེ། ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་རྒྱས་པ་རྒྱལ་ཆེན་སྙིང་རྗེའི་རོལ་མཚོ་གི་ནང་ལོགས་ལ་59་གི་ཟླ་9་པའི་ཚེས་པ་9་ལ་འཁོད་ཤག་དེ་བཀའ་ཡིག་གནང་བའི་གི་དུས་ཚོད་ཅིག་ཡོད་རེད་བ། ཨོ་ལགས། ཞྭ་སྒབ་པ་གི་ད་ག་རང་འཁོད་ཤག་ཡིན་ན་ཡང་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ནང་ལོགས་ལ་དེ་62་ལོ་གི་ཚེས་གྲངས་ཅིག་འཁོད་ཤག་ད་དེ་ཕལ་ཆེར་ནོར་མེད་འགྲོ་བསམ་ང་རང་གི། སྐབས་འདི་ལ་དེ་ཁྱད་པར་ཞེ་དྲག་གང་ཡང་མི་འདུག་དེ་གང་ལྟར་ཡང་དེ་ཚེས་གྲངས་དེ་ཐུགས་སྣང་གནང་དགོས་ཅིག་སྐུ་ཕྲེང་13་པའི་རང་བཙན་གསལ་བསྒྲགས་གནང་རེད་ཟེར་ཡ་དེ་དོན་ཚན་དང་པོ་ནང་འཁོད་བསྡད་པའི་གི་མཚན་འཁོད་སྙན་ཞུ་ཅིག་ཡོད་རེད། འོ་དེ་གི་ཏ་རིག་དེ་ཚེས་གྲངས་དེ་ཐུགས་སྣང་གནང་དགོས་ཅིག་རེད་ཤག་ཟེར། ད་ད་དུང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ནང་ལོགས་ལ་མར་གཟིགས་པ་ཡིན་ན། དེ་འོག་མ་དེ་གང་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་དོན་ཚན་37་ཅན་དེ་ཞུས་ཟིན་པ་ཡིན་པ། ད་དེ་གི་འོག་དེ་ཚང་མ་ངས་འདོན་མི་དགོས་ཀྱི། ད་འདི་ནི་ཤ་དེ་རེད་བ། འོག་དེ། 2012་ལོ་ཏཱ་ལའི་བླ་མ་སྐུ་ཕྲེང་13་པ་ལྷ་སར་ཕྱིར་ཕེབས་ཀྱིས་བོད་རང་བཙན་གྱི་ཁྱབ་བསྒྲགས་མཛད། འདི་ཡང་རྒྱལ་བ་རིན་པོ་ཆེ་གིས་ལྡི་ལི་གསར་པ་གི་མི་མང་ཞལ་འདེབས་ཚོགས་པའི་ཚོགས་འདུ་གཅིག་གི་ཐོག་ལ་གསུང་བཤད་གནང་ཤག་ལགས་སོ། འདི་ཚོ་ཚང་མ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་རྒྱལ་ཆེན་ག་རེ། རྒྱལ་ཆེན་སྙིང་རྗེའི་རོལ་མཚོ་གི་ནང་ལོགས་ལ་འཁོད་བསྡད་པ་ཤ་སྟག་ཡིན། འོ་དེ་མ་གཏོགས་ཡང་གཞན་པ་བྱས་ནས་ཁྱེར་ཡོང་དེ་འདྲ་ཆགས་ཀྱི་ཡོད་མ་རེད། ལགས་སོ། མང་ཆེ་བ་དེ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡང་འདུག་ ད་འདི་ཏོག་ཙམ་ཁ་གསལ་བ་འདྲ་བོ་ཅིག་ཁོ་དེ་དགོས་པ་དང་རྒྱུ་མཚན་ཅིག་ཡོད་རེད་བ་དེ། དེ་ཡིན་དུས་ངས་འདིའི་ལུང་འདི་གང་གང་འཚམ་འདྲ་བོ་ཅིག་ཚུར་དྲངས་ཡས་ཡོད། ལགས་སོ། འདི་ནང་ལོགས་ལ་ག་རེ་རེད་ཟེར་ན། རྒྱ་ནག་ལ་བོད་དེ་རྒྱ་ནག་གི་སོན་རྩ་རེད་འདྲ་མིང་ཙམ་གྱི་ཁོངས་གཏོགས་སུ་འཛུལ་བའི་ཐོབ་ཐང་ཡོད་ལུགས་ཟེར་བ་དེ་ཡང་རྗེ་གོང་མ་སྐུ་ཕྲེང་13པས་ཞལ་བཞེས་མ་གནང་བར། མིང་ཙམ་གྱི་ཁོངས་གཏོགས་ཟེར་ཡ་དེ་ད་ལྟའི་ད་ལྟ་འབྲེལ་བ་ཆགས་མི་འདུག་ཉིས་སྟོང་མ་རེད་ད་1912ལོར་བོད་རྒྱལ་ཁབ་རང་བཙན་གཙང་མ་ཡིན་པའི་གསལ་བསྒྲགས་གནང་བ་དང་ཟེར་འདུག་བ། ཨོ་ལགས་སོ། གསལ་བསྒྲགས་འདི་ནི་ད་ལྟའི་དགོས་པ་དེ་དཔེ་གནད་འགག་འདུག་ལགས་སོ། འདི་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་ད་གསུང་མཁན་དེ། ལགས་སོ། རྒྱལ་སྤྱིའི་ཁྲིམས་ཐོག་ནས་བྱས་ན་ཟེར། 1878ལོར་འབར་ལིན་དུ་བཞག་པའི་ཆིངས་ཡིག་ནང་ཟེར། ཕལ་ཆེར་འཇར་མན་གྱི་འབར་ལིན་ཡིན་རྒྱུ་རེད། བལ་ག་རི་ཡ་དེ་ཏུར་ཀི་གི་སོན་རྩ་རེད་འདྲ་ཟེར་ན་ད་བོད་སྐད་ནང་མིང་ཙམ་ཟེར་དེ་རེད་འདུག་བ། མིང་ཙམ་གྱི་ཁོངས་གཏོགས་སུ་ཡོད་པ་ཁས་ལེན་བྱས་འདུག་ཀྱང་། 1917གྱི་ལོ་བལ་ག་རི་ཡའི་གཞུང་ནས་ཁོ་ཚོ་ཡུལ་དེ་ཏུར་ཀི་མིང་ཙམ་གྱི་ཁོངས་གཏོགས་མིན་པའི་གསལ་བསྒྲགས་བྱས་འདུག་པ་དང་། སྐབས་དེར་ཏུར་ཀིའི་གཞུང་ནས་ཀྱང་དེ་དོན་ཁས་ལེན་བྱེད་དགོས་ཆགས་འདུག་པ་དེ་དང་འདྲ་བ་ཞིག་ཡིན་པ་བསམ་གྱི་ཡོད། ལགས་སོ། ད་ལྟ་དཔེ་མཚོན་གསལ་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེས་དགོངས་པ་ག་འདྲ་བཞེས་ཡོད་མེད་དེ་འདི་ནང་ལོགས་ནས་གསལ་པོ་ཞེ་པོ་འདུག་བ། ལགས་སོ། བལ་ག་རི་ཡ་དེ་སྔོན་མ་ཏུར་ཀི་གི་མིང་ཙམ་གྱི་ཁོངས་གཏོགས་ཡིན་ཟེར་ལབ་བསྡད་ཡོད་ཟེར་བ། ལགས་སོ། དེ་མ་ཚད་ཀྱི་ཆིངས་ཡིག་ཅིག་ཡང་ཡོད་ཡིན་ཟེར་བ། ལགས་སོ། ཡིན་ན་ཡང་ཨ་ནི་བལ་ག་རི་ཡ་གིས་ང་ཚོ་རང་བཙན་ཡིན་ཟེར་ཁྱབ་བསྒྲགས་བྱས་ཡིན་དུས་ཨ་ནི་ཏུར་ཀི་གིས་དེ་ངོས་ལེན་བྱེད་དགོས་ཆགས་པ་རེད། དེ་ཡིན་ཙང་རྗེ་སྐུ་ཕྲེང་13པས་རྒྱ་ནག་གི་མིང་ཙམ་དེ་ངོས་ལེན་མ་གནང་བ་མ་ཟད་རང་བཙན་ཡིན་པའི་གསལ་བསྒྲགས་གནང་བ་དེ་ད་ལྟ་དེ་དང་གཅིག་མཚུངས་ཆགས་ཀྱི་ཡོད་རེད། ལགས་སོ། དེ་གསུང་ས་དེ་ལྡི་ལི་གསར་པ་གི་སུ་པར་ཧའུ་སི་དཔེ་མཛོད་ཀྱི་ཚོགས་ཁང་ཆེན་མོ་ནང་ལོགས་ལ་རེད་འདུག་ལགས་ལགས། གསུང་བའི་དུས་ཚོད་དེ་59ཟླ་9པའི་ཚེས་པ་7། དཔེ་མཛོད་ཁང་དེ་གི་ནང་ལོགས་ལ་ག་རེ་གི་ཐོག་ལ་གསུང་བ་རེད་ཟེར་ན་རྒྱ་གར་འཛམ་གླིང་བདེ་དོན་ཚོགས་པའི་ཚོགས་འདུ་ཅིག་ཚོགས་འདུག་བ། འོ་དེ་གི་ཐོག་ལ་ནི་རྒྱལ་བ་རིན་པོ་ཆེས་གསུང་བཤད་དེ་གནང་ཤག་ལགས་སོ། ད་དེ་ཚད་གི་མི་འདུག་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ང་ཚོ་བོད་ལ་གྲོས་ཆོད་སྔ་རྗེས་ཁ་ཤས་བཞག་ཡོད་རེད་བ། ལགས་སོ། གྲོས་ཆོད་དེ་ཚོ་བཞག་དུས་ལས་སླ་པོ་ཡོང་གི་ཡོད་མ་རེད། ད་དགག་བྱ་རྒྱབ་མཁན་ཡོང་གི་ཡོད་རེད་བ། དེ་ཡིན་དུས། དང་པོ་བགྲོ་གླེང་བྱེད་ཡ་ལ་ཡ་ཁོ་གྲོས་འཆར་དེ་ཡ་ཚུད་ཡ་ཁོ་རང་ལ་ཞེ་དྲག་རྙོག་དྲ་ཡོད་རེད་བ། ཚུད་ནས་མཐའ་སྔ་མ་དེ་བགྲོ་གླེང་བྱས་རེད་བ། ལགས་སོ། བགྲོ་གླེང་བྱས་ནས་གྲོས་ཆོད་བཞག་ཡོང་དུས། རྒྱལ་ཁབ་40ཙམ་ཅིག་གིས་ང་ཚོ་བོད་རྒྱབ་སྐྱོར་བྱས་ཤག་ལགས་སོ། དགག་བྱ་བྱེད་མཁན་དེ་རྒྱལ་ཁབ་90ཅིག་བྱུང་ཡོད་རེད། ལགས་སོ། བར་གནས་དེ་20ཙམ་ཅིག་རེད། ད་ལྟ་ང་ཚོ་བོད་ལ་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་རེད། ད་དེ་གྲོས་ཆོད་དེ་བཞག་ཡ་ལ་བགྲོ་གླེང་བྱེད་དགོས་ཀྱི་རེད་བ། རེད་ལ། བགྲོ་གླེང་བྱེད་སྟངས་དེ་ད་ལྟ་ང་ཚོ་བོད་གཞུང་གི་གྲོས་ཚོགས་ཚོགས་བསྡད་པ་དེ་གི་ཚང་མས་ཀྱི་གསལ་པོ་ཧ་གོ་གི་རེད་བསམ་གི་འདུག་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། ད་གྲོས་ཚོགས་ནང་བགྲོ་གླེང་ག་འདྲ་བྱེད་ཀྱི་ཡོད་མེད། ལྷག་པར་དུ་ཕྱོགས་གཉིས་དབྱེ་བ་ཡིན་ན་ད་ག་འདྲས་སེ་བགྲོ་གླེང་བྱེད་ཀྱི་རེད། དེ་ཡིན་དུས་ང་ཚོ་བོད་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་རྒྱུ་མཚན་ག་རེ་དྲངས་ཡོད་ཟེར་ན། ཨ་ནི་སྐུ་ཕྲེང་13པས་བོད་རང་བཙན་ཡིན་པའི་གསལ་བསྒྲགས་གནང་ཤག་ཟེར་ནས་ང་ཚོ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་སྙན་ཞུ་དེ་ཚོ་ལ་ཚད་འཛིན་བྱས་ནས་ཁོ་ཚོ་གིས་དེ་ཐེངས་མ་མང་པོ་བེད་སྤྱོད་བཏང་འདུག་བ། ཁོ་ཚོས་བོད་ལ་རྒྱབ་སྐྱོར་བྱས་ནས་ཁོ་དེ་བྱས་ཡོང་དུས་ཁོ་རྒྱུ་མཚན་ཅིག་བཤད་དགོས་ཀྱི་རེད་བ། དེ་ཡིན་དུས་སྐུ་ཕྲེང་13པས་བོད་རང་བཙན་གྱི་གསལ་བསྒྲགས་གནང་བ་དེ་ཁོ་ཚོས་རྒྱུ་མཚན་གཅིག་ལ་དྲངས་ནས་དེ་རྒྱལ་ཁབ་གཅིག་དང་གཉིས་མ་རེད། རྒྱལ་ཁབ་མང་པོ་གི་འཐུས་མི་གིས་དེ་བེད་སྤྱོད་བཏང་ནས་རྩ་འཛིན་གནང་ཤག་ལགས་སོ། བྱས་ཙང་ད་ད་ལྟ་ང་ཚོས་སྐུ་ཕྲེང་13པ་གིས་རང་བཙན་གྱི་གསལ་བསྒྲགས་ཅིག་ཡོད་མ་རེད་ཟེར་ལབ་པ་ཡིན་ན། སྐད་ཆ་གཞན་པ་ཅིག་བཤད་པ་ཡིན་ན་ནི་མི་དེ་ཚོ་གི་སྐད་ཆ་དེ་ཚོ་དེ་ད་ག་བར་འགྲོ་གི་རེད། འོ་དེ་དགོངས་པ་བཞེས་དགོས་ཡ་འདྲ་བོ་ཅིག་གཞན་མིན་ན་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཚོ་དེ། ད་ལྟ་མཛད་རྣམ་གྱི་ནང་ལོགས་ལ་ཁྲ་པ་རེ་བཀོད་ཀྱི་ཡོད་རེད་བ། དེ་ལྟར་དེ་ཡིན་དུས་འདི་ཚོ་དེ་ངས་ཤེས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་བསམ་སོང་། ད་དེ་འདྲའི་ཡིག་ཆ་ཅིག་ཡོད་བ། ཡིག་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡོད་བ། མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་སྐབས་སུ་རྒྱ་གར་ལ་ཡོད་པའི་གི་གཞུང་ཚབ་ཕལ་ཆེ་བ་ད་རྒྱ་ནག་ལ་སྤྲད་ཡོད་མེད་གང་ཤེས་མ་གཏོགས་གི་ གཞུང་ཚབ་ཕལ་ཆེ་བ་ལ་ཡིག་ཆ་དེ་ཐུན་མོང་དུ་ཉི་མ་གཅིག་སྤྲད་འདུག་བ། ཚང་མ་གི་ཉར་བསྡད་ཡོད། ད་ལྟ་ཡིག་ཆ་འདི་ཚོ་གི་ངོ་བཤུས་ཁ་ཤས་ཅིག་ང་ཚོར་ཚུར་རག་ཡ་དེ་སྐབས་དེ་དུས་ང་ཚོས་ཨ་མི་རི་ཀར་ཕར་སྤྲད་ཀྱི་ཐོག་ནང་ལོགས་ནས་ཚུར་འདྲ་བཤུས་རྒྱག་ཡ་རག་འདུག་བ། ཁྱོད་རང་ཚོ་སྐབས་དེ་དུས་སྤྲད་ཀྱི་ཐོག་ཡིག་ཆ་འདི་འདྲ་འདི་འདྲ་རེད་ཟེར། བྱས་ཙང་མི་ཚོ་གིས་དེ་ཉར་བསྡད་འདུག་བ། ལགས་སོ། ང་དེ་ངས་གནད་འགག་འདྲ་བོ་གཅིག་འདུག་བསམས་སོང་། ད་དེ་ནས་དཔེ་མཚོན་གཞན་ཡང་ཟེར་ཡ་དེ་ངས་དཔེ་མཚོན་གཞན་པ་ཅིག་བཤད་དགོས་བསམ་ཡ་དེ་རེད། སྤྱིར་བཏང་གི་རང་བཙན་གསལ་བསྒྲགས་ཟེར་ཡ་དེ་ཡིན་བཞིན་པ་ཅིག་ཡིན་ཟེར་ནས་ཁོ་གསལ་བསྒྲགས་བྱས་ལས། དེ་ལས་ངས་བལྟས་ཡ་ཡིན་ན་ཁོ་བྱེད་དགོས་ཡ་ཅིག་དེ་ཉུང་དྲགས་པ་གི་སྐྱོན་ཅིག་མ་གཏོགས་གི་གལ་མི་འདུག་ད་དཔེ་མཚོན་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། འདི་འདྲས་ཅིག་གསུངས་ཤག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་དེ་ཕུལ་བའི་གི་སྐབས་དེ་ལ་གསར་འགོད་ལྷན་ཚོགས་ཅིག་ཚོགས་ཡོད་ས་རེད། ད་དེ་གི་ནང་ལོགས་ལ་པུ་ཤོ་ཏམ་ཅེས་པུ་ཤོ་ཏམ་ཟེར་དེ་ཕལ་ཆེར་གསར་འགོད་པ་ཅིག་མིང་འདྲ་བོ་འདུག་གང་ལྟར་ཁྱེད་རྣམ་པ་འདི་མཛད་རྣམ་གི་ནང་ལོགས་ལ་ཆ་ཚང་ཡོད་རེད། ངས་འདི་ནས་ཚུར་ཉུང་བསྡུས་བྱས་ཡོད་རེད་བ། ངས་ད་ལྟ་ཁོ་མཛུབ་མོར་སྟོན་འདྲ་བོ་ཅིག་དེ་འདྲས་ཅིག་ཡོད་རེད་ཟེར་ཡོད་དེ་རེད། ཨ་ནི་ཞིབ་ཕྲ་དེ་ཁྱེད་རྣམ་པ་གི་ཀློག་རོགས་བྱེད། པུ་ཤོ་ཏམ་གྱིས་ག་རེ་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས་ཤག་ཟེར་ན། ཉེ་སྔོན་བོད་དེ་རྒྱ་ནག་གི་ཁོངས་གཏོགས་མིན་པའི་གསལ་བསྒྲགས་ཅིག་གནང་འདུག་བ། དེ་ག་དུས་གནང་བ་རེད། ཟླ་དང་ཚེས་གྲངས་ག་དུས་གནང་བ་རེད་ཟེར་ཡ་བཀའ་འདྲི་ཞུས་དུས། དེ་ལ་རྒྱལ་བ་རིན་པོ་ཆེས་བཀའ་ལན་ག་རེ་གནང་ཡོད་ཟེར་ན། 1959 ཟླ་3པའི་ཚེས་པ་10གི་ཉིན་མོ་དེ་ལ་རེད་གསུངས་ཤག་དེ་དུས་ཡང་རང་བཙན་གྱི་གསལ་བསྒྲགས་ཅིག་གནང་འདུག་བ། རྒྱལ་བ་རིན་པོ་ཆེ་གིས་གནང་བ་ངོས་འཛིན་གནང་ཡོད་རེད། དེ་གི་དོན་དག་འདྲ་བོ་དེ་མར་གསུངས་ཡོང་དུས། སྐབས་དེ་དུས་ལྷ་ས་ལ་བོད་མི་ཁྲི་ཚོ་བརྒལ་བས་གློ་བུར་དུ་སྒེར་ལངས་བྱས་ནས་བོད་འདི་སླར་ཡང་རང་དབང་རང་བཙན་ཡིན་ཞེས་གསལ་བསྒྲགས་ཅིག་བྱས་པ་རེད། དེ་གི་གསལ་བསྒྲགས་དེ་ལ་ང་ཚོ་བོད་གཞུང་གིས་བོད་མི་མང་སྒེར་ལངས་ཀྱི་གསལ་བསྒྲགས་དེ་ལ་མོས་མཐུན་བྱས་པ་ཡིན། དེ་གི་ཆ་ནས་དེ་བོད་རང་བཙན་གྱི་གསལ་བསྒྲགས་ཆགས་པ་རེད། བྱས་ཙང་རང་བཙན་གྱི་གསལ་བསྒྲགས་བྱས་པ་ལས་ཡིན་གཅིག་མིན་གཉིས་ཁོ་རང་བཙན་ཐོབ་པའི་གི་གསལ་བསྒྲགས་འདྲ་བོ་ཅིག་རང་བཙན་གྱི་གསལ་བསྒྲགས་ཚང་མ་རང་བཙན་ཐོབ་པའི་གསལ་བསྒྲགས་ཀྱི་དོན་དག་ལ་འགྲེལ་བཤད་རྒྱག་བཞིན་ན་འགྲིག་གི་ཡོད་དམ་མེད། ད་འདི་ཚོ་རིམ་པས་བཤད་དེ་ཡིག་ཆ་འདི་ཚོ་ལ་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་བསམ་གི། དེ་ནས་རྒྱལ་བ་རིན་པོ་ཆེ་གི་གསུང་གཅིག་གི་ནང་ལོགས་ལ་འདི་འདྲ་འདུག་བ། 49ལོ། ད་ཚང་མ་ཞུ་དགོས་ཡང་རེད་མི་འདུག་རྒྱ་ནག་གི་བོད། རྒྱ་ནག་གི་ཁོངས་གཏོགས་རྩ་བ་ནས་མིན་པས། དེ་ཡང་ཏོག་ཙམ་ཉུང་དྲགས། ད་ང་བྲེལ་བ་ལངས་རེད་བ་ཁོ། ད་མ་འདོན་གྱི་གོ། ལགས་སོ། 49 ཟླ་10པའི་ནང་རྒྱ་ནག་སྐམ་ས་ཡོངས་རྫོགས་དམར་པོའི་སྲིད་དབང་བཞུགས་ཉེའི་སྐབས་ཐའེ་ཝན་དང་བོད་གཉིས་ལ་ཡང་བཅིངས་འགྲོལ་གཏོང་རྒྱུ་ཡིན་ལུགས་སུ་རླུང་འཕྲིན་བརྒྱུད་དཔུང་ཤེད་ཧམ་ཉོ་གྱི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པར་བརྟེན། ལྷ་སའི་ཕྱི་དྲིལ་ལས་ཁུངས་ནས་རླུང་འཕྲིན་བརྒྱུད་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཏུ་བོད་འདི་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ལས། རྒྱ་ནག་གི་ཁོངས་གཏོགས་རྩ་བ་ནས་མིན་པའི་ལོ་རྒྱུས་ཀྱི་དངོས་དཔང་དང་བཅས་བདེན་པ་དག་བཤད་ཀྱི་ལན་འདེབས་ཡོངས་ཁྱབ་ཏུ་བསྒྲགས་གཏམ་སྤེལ་བ་ཡིན། བོད་རང་བཙན་ཡིན་པ་རྒྱ་ནག་ཁོངས་གཏོགས་མིན་པ་དེ་རླུང་འཕྲིན་བརྒྱུད་ནས་ཡོངས་ཁྱབ་ཏུ་བསྒྲགས་གཏམ་སྤེལ་བ་ཡིན་ཟེར་ཏེ། ད་དེ་ཡང་གསལ་བསྒྲགས་རེད་བ། ཤེས་སུ་བཅུག་པ་དེ་རེད་ཚང་མ་ལ། དེ་ག་དུས་ལ་59ལོ་ལ། རླུང་འཕྲིན་བརྒྱུད་ནས་བོད་རང་བཙན་ཡིན་ཟེར། རྒྱ་ནག་ཁོངས་གཏོགས་མིན་ཟེར་ནས་ཡོངས་ཁྱབ་ཏུ་ཁྱབ་བསྒྲགས་བྱས་པ་ཡིན་གསུངས་འདུག་བ། བྱས་ཙང་རང་བཙན་གྱི་གསལ་བསྒྲགས་ཟེར་དེ་ག་དུས་ཡིན་ན། རང་བཙན་མིན་ན་ད་རང་བཙན་གསལ་བསྒྲགས་བྱས་པ་ཡིན་ན་ཁོ་སྐྱག་རྫུན་འདྲ་བོ་ཆགས་འགྲོ་གི་རེད་མ་གཏོགས། རང་བཙན་ཡིན་པའི་གཞུག་ལ་རང་བཙན་གྱི་གསལ་བསྒྲགས་ཟེར་དེ་ག་དུས་ཡིན་ན་བྱེད་ཆོག་ཡ་ཅིག་ཆགས་ཀྱི་འདུག་བསམ་འདུག་ད་ང་རང་གིས་ད་ལྟ་དེ་ཚོ་མར་གོང་བསྒྲིགས་ནས་གོ་བ་བླངས་པ་ཡིན་ན། ད་དཔེ་མཚོན་གཞན་པ་གཅིག་འདི་རེད། འདི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཞྭ་སྒབ་པ་གིས་བྲིས་བཞག་པ་ཅིག་རེད། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་ཡོན་ཤི་ཁེ་གིས་གོང་ས་ཏཱ་ལའི་བླ་མ་ལ་བཅར་འཕྲིན་ཕུལ་བའི་ནང་། རྒྱ་མིའི་དམག་མིས་ཁྲིམས་འགལ་ཚུལ་མིན་བྱས་པ་དེ་ལ་དགོངས་དག་ཞུ་རྒྱུ་དང་། ཡིག་ཆ་ཁ་ཤས་ནང་ལོགས་ལ་མན་ཇུ་གི་ ཁྲིམས་འགལ་ཞེ་པོ་བྱས་ཤག་དགོངས་དག་ཟེར། ང་ཚོ་མི་སེར་རྒྱལ་ཁབ་ཀྱི་དེ་འདྲ་བྱེད་ཀྱི་མིན་ཟེར་དེ་འདྲ་རེད་ཤག་ད་གང་ལྟར་ཁྱད་པར་མི་འདུག་ཏཱ་ལའི་བླ་མའི་སྔར་གྱི་མཚན་གནས་རྣམས་རང་འཇགས་སུ་འབུལ་རྒྱུ་ཞེས་གསལ་བ་དེ་ཡི་བཀའ་ལན་ལ། ཏཱ་ལའི་བླ་མས་རྒྱ་ནག་གཞུང་ནས་ཁོང་ལ་གོ་གནས་གང་ཡང་ཞུ་རྒྱུ་མེད། གང་ཡིན་ཟེར་ན་བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ལུང་ང་རང་ནས་བྱེད་བཞིན་པ་ཡིན་ཞེས་བཀའ་ལན་གནང་བ་དེ་འདྲ་སོང་ཙང་། དཀོན་མཆོག་གི་རྒྱལ་པོས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བསྐོས་པའི་རྒྱལ་པོ་ལྟ་བུ། ད་ནི་ཁོང་མཁྱེན་རེད་བ། འདི་ཞིབ་ཕྲ་ཀློག་འདུག་བོད་རང་དབང་རང་བཙན་གྱི་དྲིལ་བསྒྲགས་སྲབ་ཐག་ཆོད་གནང་བ་རེད་ཅེས་བྲིས་འདུག་སུས་བྲིས་འདུག་སར་ཅཱར་སི་བེག་གིས་བྲིས་འདུག་གསུངས་འདུག་སར་ཅཱར་སི་བེག་གིས་བྲིས་བཞག་པའི་དབྱིན་ཇི་དེ་ངས་འོ་ལྟར་ལ་ཚུར་བཤུས་བཞག་ཡོད་དེ་རེད། ད་ཁོང་གི་མཆན་གྱི་ནང་ལོགས་ལ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བསྐོས་པའི་རྒྱལ་པོ་ལྟ་བུ་ཟེར་ཡ་དེ་གི་ཏོག་ཙམ་མགོ་རྙོག་རུ་འདྲ་བོ་བཏང་ཤག་བསམ་འདུག་ངས་དབྱིན་ཇི་མཁས་པ་དང་དབྱིན་ཇི་ཤེས་ཡོད་ཁ་ཤས་ལ་བསྐྱར་དུ་སྐད་ཆ་དྲིས་དུས། སོ་ཝ་རིན་ཟེར་ཡ་དེ་མངའ་དབང་དང་བདག་དབང་ཡོད་བསྡད་པ། གང་ལྟར་སྐུ་ཕྲེང་13པའི་སྐད་ཆ་དེ་ཡུན་རིང་གི་ལན་དེ་བརྒྱབ་པའི་སྐབས་སུ། གཞན་གྱི་ཐལ་སྐྱོན་དང་ཅིག་སྐུལ་མ་འདྲ་བོ་དང་གནོན་ཤུགས་འདྲ་བོ་གང་ཡང་མེད་པར་རང་དབང་གི་ཐོག་ནས་གནང་བ་བཅས་ལ་ཕལ་ཆེར་གོ་དགོས་ཀྱི་རེད་གསུངས་འདུག་སྤྱིར་བཏང་གི་སོ་ཝ་རིན་ཟེར་ཡ་དེ་རྒྱལ་ཁབ་བདག་དབང་ཡོད་མཁན་རང་དབང་ཡོད་མཁན་ཅིག་གོ་གི་འདུག་བ། དེང་སང་ཨ་མི་རི་ཀ་ཁ་ཐོག་ལ་དེ་ལྒང་བུ་དེ་སླེབས་ཡོང་དུས་ཡང་ཨ་མི་རི་ཀའི་སོ་ཝ་རིན་ཅེས་རྡོག་རོལ་བཏང་ཟེར་གྱི་མི་འདུག་གོ། རྒྱལ་ཁབ་ཀྱི་བདག་དབང་དང་དེ་འདྲས་ལ་གོ་དགོས་ཀྱི། དེ་ལྟར་དེ་ཡིན་དུས་ད་དེ་ཨ་ནི་བོད་རང་བཙན་གྱི་དྲིལ་བསྒྲགས་རེད། དྲིལ་བསྒྲགས་ཡིན་པས་མ་ཚད་ཀྱི་དྲིལ་བསྒྲགས་སྲབ་ཐག་ཆོད་ཀྱི་རེད་ཟེར་ནས་སར་ཅཱར་སི་བེག་གིས་བཤད་ཤག་ཟེར། ག་བ་བཤད་ཤག་སར་ཅཱར་སི་བེག་གིས་རྒྱལ་བ་སྐུ་ཕྲེང་13པའི་རྣམ་ཐར་བྲིས་འདུག་བ། སར་ཅཱར་སི་བེག་འདི་ད་ང་ཚོ་བོད་པ་དང་ཧ་ཅང་གི་འབྲེལ་བ་ཆེན་པོ། རྒྱལ་བ་སྐུ་ཕྲེང་13པ་ལ་ཞབས་ཕྱི་ཞེ་པོ་ཞུ་མཁན། དབྱིན་ཇི་གིས་བསྐོས་བཞག་པའི་འབྲས་སྤྱི་བློན་ཆེན་དང་འབྲུག་དང་རྒྱ་གར་དང་གཞུག་ལ་ཡིན་ན་བོད་ལ་དོན་གཅོད། ད་དབྱིན་ཇི་རྒྱ་གར་གཞུང་ལ་ཅིག་ཟེར་གི་འདུག་དེ་གི་དོན་གཅོད་བསྐོས་བཞག་པའི་གི་མི་ནི་བོད་ལ་ཧ་ཅང་གི་ཆ་རྒྱུས་ཡོད་མཁན་དེ་འདྲ་ཅིག་ཆགས་བསྡད་འདུག་བ། བྱས་ཙང་ཁོང་གིས་རྒྱལ་བ་སྐུ་ཕྲེང་13པས་ཡུན་ཧྲི་ཁེ་ལ་བཀའ་ལན་གནང་བ་དེ་ག་རང་བོད་རང་བཙན་གྱི་དྲིལ་བསྒྲགས་ཆགས་པ་རེད་ཟེར་ངོས་འཛིན་གནང་འདུག་བ། བྱས་ཙང་ད་འདི་ཚོ་འདི་ཆབ་སྲིད་མཁས་པ་ཞེ་པོ་ཆགས་བསྡད་ཡོད་རེད་བ། འདི་ཚོ་གི་རང་བཙན་ཁྱབ་བསྒྲགས་དང་དྲིལ་བསྒྲགས་ཀྱི་སྐོར་དེ་བཤད་ཡོང་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བཀའ་ཤག་དང་མི་མང་ཚོགས་ཀྱི་མི་མང་ཚོགས་ཆེན་ཟེར་གི་རེད་བ། འོ་དེ་ཚོ་འཐུས་མི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་སྤྲད་བཞག་པའི་ཡི་གེ་དེ་ཚོ་ལྟ་ཡོང་དུས། རང་བཙན་གསལ་བསྒྲགས་དང་རང་བཙན་ཐུབ་པའི་གསལ་བསྒྲགས་དང་རང་བཙན་ཡིན་པའི་གསལ་བསྒྲགས་དེ་ཚོ་ཚང་མ་ཚང་ཉ་དང་ཉུང་མ་སྤྲེལ་སྤྲེལ་མ་བཏང་བ་བྱས་ནས་སོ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 ་ལ་འགྲེལ་བཤད་རྒྱབ་དགོས་ཡ་ཅིག་དེ་མེད་པ་ཡིན་ན་མི་ཚོས་མ་སྙེག་པ་བདའ་འདེད་བཏང་གི་རེད་བ། དེ་གསལ་བསྒྲགས་དེ་ག་བ་ཡིན་ནས་ཁྱེར་ཤོག་ཟེར་ལབ་ཡོང་བ་ཡིན་ན་ནི་ཡང་ཏོག་ཙམ་ཁ་ཞིམ་པོ་འདྲ་བོ་ཆགས་ཡ་གི་ཉེན་ཁ་ཅིག་རེད་ཤག་ཟེར། ད་དེ་འདྲའི་གི་ཐོག་ནས་རང་བཙན་གསལ་བསྒྲགས་དང་དྲིལ་བསྒྲགས་དེ་ངོས་འཛིན་བྱས་པ་ཡིན་ན། འདི་ཡང་རང་བཙན་གསལ་བསྒྲགས་རེད་ཟེར་ནས་ལབ་དགོས་ཡ་ཅིག་དང་། མ་ལབ་པ་ཡིན་ན་ཡང་ཁ་གསལ་པོ་ཅིག་ཆགས་བསྡད་པའི་བཟོ་འདྲ་ཅིག་འདུག་འདི་སྲིད་དོན་རྒྱལ་རབས་ནང་ལོགས་ནས་མི་པར་བརྒྱབ་ནས་ཚུར་འཁུར་ཡོང་བ་རེད། འདི་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་བའི་སྐབས་ཀྱི་གཡུལ་རྒྱལ་ལྷུན་རྩེ་རྫོང་ལ་བཀའ་ཤག་ཚོགས་ནས་དེ་བྱས་རེད་བ། གཞུང་གསར་པ་བཙུགས་ཟེར་གྱི་ཐ་སྙད་བེད་སྤྱོད་བཏང་ཡོད། ད་ངས་དེ་ཐ་སྙད་དེ་ཁྱད་མཚར་འདྲ་བོ་ཅིག་འདུག་བསམ་གྱི་ཡོད། གང་ལྟར་གང་མ་ལྟར་གཞུང་ཡོད་ཡོད་ག་རེད། དེ་ལྷ་ས་ནས་ཚུར་སྤོ་ནས་ངོས་གང་དུ་ཡོད་པ་དེ་བོད་གཞུང་དེ་ཡོད་གསུངས་ཡོད་རེད་བ། རྒྱ་གར་བར་དུ་སླེབས་ཡོད་རེད། དེ་ཡིན་དུས་ལྷུན་རྩེ་རྫོང་སླེབས་དུས་བཀའ་ཤག་ཚོགས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གནང་འདུག་བ། གསལ་བསྒྲགས་དེ་གི་ནང་ལོགས་ལ་འདི་རིང་འཁོད་ཡོད་རེད། བོད་གངས་ཅན་གྱི་ལྗོངས་འདི་མི་ལོ་སྟོང་ཕྲག་གི་གོང་ནས་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་རང་དབང་རང་བཙན་ཡོངས་གྲགས་བསྐྱངས། བར་སྐབས་རྒྱ་ནག་མན་ཇུ་གོང་མ་དང་མཆོད་ཡོན་འབྲེལ་བའི་རྐྱེན་གྱིས་བོད་རྒྱ་ནག་གི་ཁོངས་གཏོགས་ཙམ་ཡིན་སྐོར་རྩོད་རྙོག་བྱུང་རུང་། བོད་རང་དབང་རང་བཙན་གྱི་ཆོས་སྲིད་དབང་ལུང་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་ནས་མཛད་མུས་ཀྱི་རྒྱལ་ཁབ་སྲུང་བའི་དྲག་པོའི་དམག་དཔུང་དང་དྲག་ཆས་བཟོ་སྐྲུན། གསེར་དངུལ་ཟངས་ལྕགས་ཀྱི་ཊམ་ཀ། ཤོག་ལོ་གཅིག་མི་མང་ཚང་མས་སྤྲོད་ལེན་འགྲོ་རྒྱུགས་ཡིག་བཤེར། སྐོར་ཤོག་ལ་ཀྲི་ག་སི་བྱ་བ། ཕྱི་རྒྱལ་དང་ཐད་ཀར་འབྲེལ་གཏུག་སོགས་རྒྱལ་ཁབ་ཆེ་ཆུང་གི་དབྱེ་བ་ཙམ་མ་གཏོགས། འཛམ་གླིང་རང་བཙན་རྒྱལ་ཁབ་ཁག་དང་འདྲ་བའི་རང་བཙན་གྱི་ཆེ་རྟགས་མཐུན་རྐྱེན་ཆ་ཚང་ཆ་ལག་ཚང་བ་ཞིག་ཡོད་ནའང་། ཆ་ལག་ཚང་བ་ཞིག་ཡོད། ད་ཨང་ཟེར་ཡ་དེ་ཡང་ཁོ་ཚིག་རྒན་པ་ཅིག་མ་འགོ་བཙུགས་འགྲོ་གི་ཡོད་རེད་བ། ང་ཚོ་རྐྱང་ཡང་སོང་དུ་རྒྱ་ས་ངས་ནོར་བཞིན་འདུག་ཟེར་གི་ཡོད། ཡོད་ཟེར་དུས་ཁོ་དེ་ནས་བརྗོད་པ་ཅིག་རྫོགས་འགྲོ་གི་ཡིན་ན་ཡང་ཨང་ནི་ང་ཚོ་ཡར་རྒྱག་གི་རེད་བ། དེ་ཅེས་མ་བསྡད་བསྡད་ན་ཁྱིམ་ཚང་ཤོད་ཀྱི་ཡོད་རེད། བྱས་ཙང་འདི་གི་རང་བཙན་ཡིན་པ་དང་རང་བཙན་ཡིན་པ་ལ་ཚང་དགོས་པའི་ཆ་ལག་དང་བཅས་པ་ཚང་མ་དེ་མ་ཁུངས་སྐྱེལ་བྱེད་ཀྱི་འདུག་རྦད་དེ་རང་བཙན་ཡིན་པའི་ཁུངས་སྐྱེལ་ཁོ་རང་བྱེད་ཡོང་གི་འདུག་འདི་གཡུལ་རྒྱལ་ལྷུན་རྩེ་རྫོང་ནས་ཡང་ཡོངས་ཁྱབ་ཏུ་བཀྲམ་བཞག་པའི་གི་ད་གསལ་བསྒྲགས་རེད། ཁྱབ་བསྒྲགས་རེད། དྲིལ་བསྒྲགས་རེད། ངས་ཚིག་གི་གོ་དོན་བོད་རྒྱ་ཚིག་མཛོད་ཆེན་མོ་ཡིན་ན་རེད། ག་འདྲའི་སྤྱིར་བརྩི་ཡ་ཡིན་ན་འདི་ཚོ་ཁྱབ་བསྒྲགས་མ་རེད། དྲིལ་བསྒྲགས་མ་རེད་དེ་ལབ་དགོས་ན་ཏོག་ཙམ་ཁག་པོ་རེད་ཤག་བསམ་འདུག་ལགས་སོ། དེ་གོ་དོན་གྱི་རྩེ་ཡིན་ན་འགྲེལ་བཤད་རྒྱག་དགོས་རེད་བ། བྱས་ཙང་དེ་བྱེད་དུས། སྤྱིར་བཏང་གི་ད་མཁས་པ་སོ་སོ་གི་ངོས་འཛིན་བྱེད་སྟངས་ནི་ཀྱི་གོ་དོན་མ་འདྲ་བ་ཡོང་གི་རེད་བ། དེ་ཡིན་དུས་ནི་དགོངས་པ་ཅིག་བཞེས་དགོས་ས་རེད་བསམ་གི་འདུག་ངས་ད་ལྟ་གོང་དུ་ཞུ་ཡ་དེ་ཚོ་ལ་དགོངས་པ་ཅིག་བཞེས་ན་ནི་ང་ཚོ་དེ་རང་བཙན་གསལ་བསྒྲགས་རེད་མ་རེད། དེ་ག་འདྲའི་ལབ་ན་དགའ་ས་རེད། འོ་དེ་དགོངས་པ་བཞེས་དགོས་ཡ་དེ་གནད་འགག་འདྲ་བོ་གཅིག་ཆགས་ཤག་བསམ། ད་མང་པོ་ཞུ་ཡ་སྐལ་མི་འདུག་ད་པ་ཅེ་དེ་འདྲ་འདྲ་བོ་ཡིན་ས་རེད་གོ། ཆུ་ཚོད་1་ཚེ་ཟིན་ནས་ཁོ་ས་རེད་ཡ། ངས་ཆུ་ཚོད་ཕྱེད་ཀ་ནང་ཚར་གི་རེད་ཟེར། ད་ལྟ་སར་ཅཱས་བེ་གི་དེབ་དེ་རེད། ད་དེ་འདྲའི་ཅིག་གི་ངས་མཇུག་བསྡུས་བཞག་གི་ཡིན། ཨ་ནི་གཙོ་བོ་དེ་ད་ལྟ་དགོངས་པ་མི་མཐུན་པ་བཤད་ཚུལ་མི་མཐུན་པ་ཡོད་ན་དེ་ཨ་མཆོག་གིས་ཉན་ནས་ཨ་ནི་རྒྱུ་མཚན་དེ་ཚོ་ཕར་ཚུར་སྦྱང་བཤད་ཀྱི་བགྲོ་གླེང་བྱེད་ཡ་ཡིན་ན། ཨོ་ད་འདི་འདྲས་ཀྱི་ལབ་དགོས་ས་རེད་བསམ་ས་ཅིག་ལྷ་རབ་བྱུང་ན་ད་འདི་འདྲའི་རེད་ཤག་བསམ་ཡང་གི་བདེན་དོན་དང་གནས་ལུགས་རྙེད་ཡ་ཅིག་དེ་ལྟར་མ་བྱུང་བ་ཡིན་ན་ཡང་ཅིག་ད་ང་རང་ཚོ་གི་གནས་སྟངས་ལ་དཔག་པའི་ད་འདི་འདྲས་ཀྱི་ལབ་དགོས་ས་རེད་བསམ་ཡ་ཅིག་ཕལ་ཆེར་ངའི་བློ་ཡུལ་ལ་ཤར་གི་རེད་བསམ་འདུག་ཨོ་དེ་རེད་མ་གཏོགས་ཀྱི་ཡང་རེད་མ་རེད་ཟེར་ཐག་བཅད་ན་ཆོག་གི་ཡང་མ་རེད་ལ། དེ་འདྲའི་རང་མ་ཡིན་པ་བྱས་ནས་སོ་སོ་གི་བསམ་ཚུལ་དེ་འདི་འདྲ་ཡིན། འདི་འདྲའི་བྱས་ཀྱང་འདུག་ད་ཟེར་ཅིག་འོ་དེ་འདྲའི་འདྲ་བོ་བྱས་ཡིན། དེ་ནས་ད་གསན་མཁན་འདྲ་བོ་ཡོད་པ་ཡིན་ན་བཀྲ་ཤིས་བདེ་ལེགས། ད་དྲི་བ་ཕལ་ཆེར་དྲི་བ་འདྲ་བོ་འདུག་ན་ནི་དྲི་བ་གཉིས་གསུམ་དེ་འདྲའི་ཅིག་ཐོག་ནས་ཨ་ནི་མཇུག་བསྡུ་གནང་རོགས་གྱིས། ལགས་སོ། ང་ད་ལྟ་འདི་དང་ད་དེ་རིང་འདི་དང་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་འདུག་ད་ལྟ་འདི་ཅིག་དྲི་དགོས་བསམ་སོང་། ད་ལྟ་ཤིམ་ལ་གི་ད་ལྟ་འདི་ཤིང་རྟ་དང་ཆིངས་ཡིག་ཅིག་ཡོད་རེད་བ་ལ། དེ་གི་ནང་ལོགས་ལ་ད་ང་ཚོ་འདི་དེང་སང་གླེང་སྟངས་འདྲ་བོ་འདྲ་མི་འདྲ་མང་པོ་སླེབས་བསྡད་ཡོད་ས་རེད། ད་ཡང་ཁ་ཤས་ཀྱིས་ལབ་དུས་འདི་གི་དེ་ཅིག་ཞབས་ཞུ་བྱ་ཟེར་ནས་བོད་སིལ་མ་དང་ནང་མ་བྱས། དེ་ནས་བོད་དེ་ཅིག་ཁ་ལོར་ད་བོད་ཆེན་པོ་དང་ཆུང་ཆུང་ནང་གི་བྱས་ནས་དེ་བྱས། ད་ནི་བོད་སིལ་མ་དང་ནང་མ་གི་ས་མཚམས་འདྲ་བོ་བཟོ་ཡ་འདྲ་བོ་འདྲ་མི་འདྲ་དེ་འདྲའི་སྐོར་ལ་ཅིག་བྱུང་འདུག་ལ། འདི་གླེང་སློང་འདྲ་བོ་ཅིག་བྱུང་གི་ཡོད་ས་རེད། དེ་དེ་རིང་ད་རང་བཙན་དང་དེ་ཚོ་ཅིག་འབྲེལ་བ་འདུག་བསམ་གི་འདུག་འདིའི་སྐོར་ལ་དེ་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ཨོ་ད་དེ་ངས་སྤྱིར་བཏང་གི་སྐད་འཕྲིན་ཚོགས་པ་དེ་འདྲ་ནང་ལ་དེ་དང་འབྲེལ་བའི་སིམ་ལ་ཆིངས་ཡིག་སྐོར་སྐད་ཆ་བཤད་རོགས་ཟེར་དེ་ནས་ཁ་ཤས་བྱུང་། ད་ལོ་མང་པོའི་གོང་ལ་རེད། ཐེངས་མ་གཉིས་ཙམ་ཅིག་བྱུང་། ངས་གསལ་པོ་འདྲ་བོ་ཅིག་བཤད་ཡོད་པ། ལགས་སོ། ཡིན་ན་ཡང་ད་ངས་གོང་དུ་ཞུས་ཡིན་པ་རང་བཙན་ཡིན་ན་ཡང་ཡིན་ཟེར་ནས་གསལ་བསྒྲགས་བྱས་ཏེ་མར་འདི་བ་ནང་བཞིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ལགས་སོ། སྤྱིར་བཏང་ངས་ད་དུང་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་དེ་གཅིག་ཞུ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་སོང་སྟེ། ད་ང་དུས་ཚོད་ཀྱིས་ལྕོགས་མ་སོང་། དེ་ག་རེ་ཟེར་ན་རང་བཙན་གསལ་བསྒྲགས་བྱེད་ཡ་གི་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ནི་མཐོང་ཡ་ཅིག་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གིས་1959ལོ་གཅིག་བྱས་ཡིན་ཟེར་ཡ་དང་། དེ་ནས་སར་ཅཱས་བེག་གི་རང་བཙན་གསལ་བསྒྲགས་རེད་ཟེར་དེ་ཚོ་ག་རེ་ཟེར་ན། ད་དུས་ཚོད་དེ་བོད་ལ་དུས་ཚོད་ཉག་ཕྲ་བོ་ཞེ་པོ་ཅིག་སླེབས་དུས། ལགས་སོ། 1913དེར། ལྷ་ས་ལ་རྒྱ་གི་དམག་འཁྲུག་གི་བྱེད་དུས། ལྷ་ས་གྲོང་ཁྱེར་གྱི་ད་སུམ་ཆ་གཅིག་རྦད་དེ་རྩ་སྟོང་ཕྱིན་རེད་ཟེར། གྱོང་རོ། ལྷག་པ་དེ་ལ་ཡང་ཁོ་སྐྱོན་མ་ཕོག་པ། ཡག་གི་རྩེ་པོ་ཏ་ལ་ནི་མར་གི་ཇོ་ཁང་ནས་བྱས་ནས་ཡག་གི་རྩེ་གི་རྒྱ་ཕིབས་གན་རྒྱ་ར་ནས་བྱས་ནས་མར་གི་སྒོ་ཐེམ་གི་བར་དུ་ལ་ མདའ་ཡི་མདེལ་ཆ་མ་ཕོག་མཁན་ཁང་པ་རྐང་རྡོ་གཅིག་ལྷག་ཡོད་མ་རེད། མི་རོ་རྟ་རོ་ཁྱི་རོ་བོང་རོ་གི་ཕར་ལྷ་ས་སྲང་ལམ་གང་འདུག་དེ་ནས་འཛིང་ཡོད་རེད་བ། དེ་ཁ་ལ་རྒྱ་གི་རྒྱལ་བ་རིན་པོ་ཆེ་གི་དབང་ཆ་མེད་པ་བཟོས་ཡིན་ཟེར་འཛམ་བུ་གླིང་ཁྱབ་བསྒྲགས་བྱས་པ་རེད། ལགས་སོ། རྒྱ་གར་ཆིབས་བསྒྱུར་གནང་སྐབས་སུ། ད་དེ་འདྲའི་གི་སྐབས་སུ་ནི་ང་ཚོ་གི་དེ་འཛམ་བུ་གླིང་ལ་དེ་རྫུན་རྐུབ་ཟེར་ན་མི་འདུག་དེ་མ་ཡིན་པའི་གནས་ལུགས་ཅིག་བཤད་དགོས་ཀྱི་རེད་བ། དེ་འདྲའི་གི་ཐོག་ནས་རང་བཙན་ཡིན་ཟེར་ནས་ལབ་དགོས་ཡ་དང་བསྒྲགས་དགོས་ཡ་དེ་ཞེ་པོ་ཅིག་སྐབས་སུ་བབས་བསྡད་ཡོད་རེད་ད། ལགས་སོ། འོ་དེ་འདྲའི་གི་ཆ་ནས་རེད། ད་ད་ལྟ་དེ་དང་འབྲེལ་ནས་སིམ་ལ་ཆིངས་ཡིག་ཁྱོད་རང་གི་དྲི་བ་དྲིས་དེ་རེད་བ། དེ་སྐོར་དེ་སིམ་ལ་ཆིངས་ཡིག་དེ་མར་ཀློག་ཡོང་དུས་བོད་ཕྱི་མ་ནང་མ་ཟེར་ནས་ཡོད་རེད། དེ་མ་ཚད་བོད་དེ་རྒྱ་མི་གི་མིང་ཙམ་གྱི་ཆ་ཤས་ཡིན་ཟེར་དེ་ཡང་ཡོད་རེད། ཡིན་ན་ཡང་དེ་སིམ་ལ་ཆིངས་ཡིག་གི་ནང་ལོགས་ཀྱི་ག་རེ་ཟེར་དགོས་རེད། རྩ་འཛིན་བྱེད་མི་དགོས་པའི་གི་གད་སྙིགས་ཀྱི་བཟོ་འདྲ་ཅིག་ཁོ་རང་ལ་རྩ་འཛིན་བྱེད་ཡ་མེད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ད་དེ་ངས་རྒྱལ་བ་རིན་པོ་ཆེ་གི་ལུང་ཅིག་མ་དྲངས་ན་འགྲིག་ས་མ་རེད་དེ། ད་དེ་ལུང་དེ་ཁ་ཐོར་རག་གི་མ་རེད། སྤྱི་བཏང་གི་གང་ལ་ངས་ཅིག་ཞུས་ཡིན་པ། རྒྱ་མི་གིས་བོད་རྒྱ་ནག་གི་མིང་ཙམ་ཆ་ཤས་ཡིན་ཟེར་བ་དེ་རྗེ་སྐུ་ཕྲེང་13པས་ཁས་ལེན་མ་གནང་བར། དེའི་ཡིག་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ང་ཚོས་ཅིག་བྱས་ཡོད། སྐུ་ཕྲེང་13པས་ངོས་ལེན་བྱས་མི་འདུག་ཨ། ལགས་སོ། སྐུ་ཕྲེང་13པས་ངོས་ལེན་མ་བྱས་པ་གཅིག་ཨ་ནི་ཁྲིམས་མཐུན་གྱི་ངོས་ལེན་བྱེད་ཕོད་མཁན་གྱི་སྐབས་དེ་དུས་བྱེད་ཐུབ་མཁན་གྱི་བྱེད་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་སུ་ཡོད་རེད། སུ་གཅིག་ཡོད་མ་རེད་བ། དེ་གཅིག་རེད། ད་དེ་འདི་ལབ་ཡོད་རེད། 50ཐམ་པ་ལོར་ད་ད་དུང་ངས་ཞུ་བསྡད་དེ་ཁ་ཐོག་ལ་ཚུར་འབྲེལ་བ་ཆགས་ཀྱི་མི་འདུག་གཡུག་བཞིན་མ་གཏོགས་དེ་གི་འཁྲིས་དེ་ག་རང་ལ་ཡོད། 50ཐམ་པ་ལོར་བོད་གཞུང་བཀའ་ཤག་དང་མི་མང་ཚོགས་ཆེན་ཐུན་མོང་གི་མཉམ་འབྲེལ་རྒྱལ་ཚོགས་ལ་ཡིག་ཆ་ཅིག་ཕུལ་ཡོད་རེད་བ། དེ་གི་ནང་ལོགས་ལ་གསལ་པོ་ཞུ་འདུག་རྒྱ་མི་གི་མིང་ཙམ་གྱི་ཆ་ཤས་ཡིན་ཟེར་ཡ་དང་། ཨ་ནི་བོད་ནང་མ་འདི་ད་ག་རྒྱ་ནག་གི་ཅིག་ཐོབ་ཐང་ཡོད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་དེ་སིམ་ལ་ཆིངས་ཡིག་གི་ནང་ལོགས་ལ་རྒྱ་མི་གི་ས་ཡའི་དམ་ཕྲུག་ག་རེ་དབྱིན་ཇི་དང་བོད་གཉིས་ག་རེ་བརྒྱབ་པ་དེ་གཅིག་མཚུངས་མ་བརྒྱབ་ཀྱི་བར་དུ་ལ། དེ་ལས་སྙག་པ་བདའ་འདེད་བྱེད་ས་བསྡད་ཡོད་མ་རེད། དེ་ཚིག་དེ་ལ་རྩ་འཛིན་བྱེད་མི་དགོས། དེ་མི་དགོས་ཡ་དེ་ག་རེ་ཟེར་ན་ཉི་མ་དེ་ཉིན་མོ་དེ་ག་རང་ལ་བོད་དང་དབྱིན་ཇི་གཉིས་གཅིག་པོ་གི་གྲོས་ཆོད་ཅིག་བཞག་ཡོད། ལགས་སོ། གྲོས་ཆོད་བཞག་ནས་ག་རེ་ཟེར་ན་རྒྱ་མི་གི་དང་པོ་གཅིག་ཡིན་མདོག་མདོག་བྱས་ནས་ས་ཡིག་གཅིག་ཡིན་མདོག་མདོག་བྱས། ད་ཁ་ཤས་ཀྱིས་ས་ཡིག་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་དམ་ཕྲུག་ལབ་ཀྱི་ཡོད་རེད། གང་ལྟར་ཆ་ཚང་ཅིག་བརྒྱབ་ཡོད་མ་རེད་བ། དེ་མ་བརྒྱབ་ཡོང་དུས་རྒྱ་མི་གི་སྔོན་དེ་ག་རང་ལ་བོད་དང་དབྱིན་ཇི་གཉིས་ཀྱི་གྲོས་ཆོད་ག་རེ་བཞག་ཡོད་རེད་ཟེར་ན། ཁོས་དེ་ལས་ཆ་ཚང་མ་བརྗེ་བ་ཡིན་ན། ཆིངས་ཡིག་དེ་གི་ནང་ལོགས་ལ་རྒྱ་ནག་ལ་ཁེ་ཕན་ཡོད་པའི་རིགས་ཀྱི་ཡོད་རེད་བ། གཅིག་དང་གཉིས་མ་རེད། མིང་ཙམ་གྱི་ཆ་ཤས་ཡིན་པ་དང་བོད་ནང་མ་དང་ག་རེ་ཡིན་ན་རྒྱ་ནག་ལ་ཁེ་ཕན་ཡོད་པའི་རིགས་ཚང་མ་དེ་རྩིས་མེད་ཡིན། ཆིངས་ཡིག་ཅིག་བཞག་ཡོད། དེའི་ཆིངས་ཡིག་དེ་བོད་དང་དབྱིན་ཇི་གཉིས་ཐད་ཀར་བཞག་པ་རེད་བ། བྱས་ཙང་དེ་ང་ཚོ་བོད་རང་བཙན་ཡིན་པ་གི་ཡང་རྒྱུ་མཚན་ལ་ད་ལྟ་ཡི་གེ་དེ་ཚོ་ཚང་མ་ནང་དྲངས་ཡོད་རེད། སྐབས་དེ་དུས་རྒྱ་ནག་གི་ས་ཡིག་བརྒྱབ་ཡོད་ན་དངོས་གནས་ང་ཚོ་བོད་རང་མིང་ཙམ་གྱི་ཆ་ཤས་དེ་ཅིག་ཁས་ལེན་དགོས་བྱས་པ་དང་རྒྱ་ནག་གི་དོན་གཅོད་ཀྱི་ལྷ་ས་ལ་འཛུགས་དགོས་ཆགས་སྲིད་པ་རེད། ཡིན་ན་ཡང་ཁོ་རང་གིས་དེ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་གི་མིང་ཙམ་ཟེར་ཡ་དང་བོད་ཕྱི་མ་ནང་མ་ཟེར་ཡ་བཤད་ས་ཁོ་རང་མེད། བཤད་ས་གི་གཞི་རྩ་ཁོ་རང་བསྡད་ཡོད་མ་རེད། འདི་བསྡད་མེད་པ་དེ་དེ་ག་རང་ལ་དབྱིན་ཇི་དང་བོད་གཉིས་ཀྱི་ཆིངས་ཡིག་བཞག་ཡོད་རེད། བྱས་ཙང་དེ་དེ་རེད་ཟེར། ང་ཚོ་ག་རེ་ཟེར། རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་ཆགས་པ་རེད་ཟེར། ད་བོད་པའི་རྒན་རབས་དེ་ཚོ་ལབ་གི་འདུག་བ། རྒྱ་མི་གི་ས་ཡིག་མ་བརྒྱབ་པ་དེ། རྒྱ་མི་གི་ས་ཡིག་བརྒྱབ་པ་ཡིན་ན་བོད་ཕྱི་མ་དང་ནང་མ་དེ་གི་དེ་ཁྲིམས་མཐུན་འདྲ་བོ་ཅིག་དང་ཨ་ནི་མིང་ཙམ་ཆ་ཤས་ཟེར་དེ་ཁོ་ཁས་ལེན་པ་འདྲ་བོ་ཅིག་ཆགས་ཀྱི་ཡོད། ཡིན་ན་ཡང་ཁོ་ས་ཡིག་མ་བརྒྱབ་པ་ཡིན་ཙང་ད་ཕྱོགས་གཅིག་ནས་དྲང་པོ་བཤད་པ་ཡིན་ན་དབྱིན་ཇིའི་ཏོག་ཙམ་རླུང་ལངས་ཡོད་ཟེར་བ། དེ་ང་ཚོ་བོད་ལམ་འགྲོ་བྱུང་ནས་ད་དེ་ཡག་པོ་ཞེ་པོ་ཅིག་བྱུང་ནས་ དེའི་གི་བཤད་སྒྲ་བོད་ལ་ཕར་སླེབས་ཡོང་དུས་སྲིད་དོན་རྒྱལ་རབས་ནང་བྲིས་ཡོད་རེད་བ། རྒྱ་མཚོ་ནས་ནོར་བུ་ལོན་པ་ལྟ་བུའི་གི་དེ་ནི་དགའ་ཚོར་ཆེན་པོའི་ངང་ནས་བོད་ལ་ལོག་པ་དང་། ཨ་ནི་བོད་ལ་རྒྱ་ཁྱབ་ཀྱི་སྲུང་བརྩི་ཞུས་ནས་ད་ཐུགས་སྤྲོ་ཞེ་པོ་ཅིག་བཏང་བའི་སྐད་ཆ་དེ་ཡོད་རེད་བ། དེ་ག་རེད། མིང་ཙམ་དང་ཕྱི་མ་དང་ནང་མ་ཚང་མ་དེ་གད་སྙིགས་ནང་གཡུགས་ནས་ཐད་ཀར་བོད་དང་དབྱིན་ཇི་རྒྱལ་ཁབ་ཆེན་མོ་གཉིས་བར་ཆིངས་ཡིག་བཞག་ནས་ད་ཁོ་ཚོ་ལོག་རོགས། འོ་དེ་རེད། དེ་གནད་འགག་དག་གོ་དགོས་མ་གཏོགས་ཆིངས་ཡིག་དེ་མར་ཅིག་ཀློག་འོང་དུས་དེ་འདུག་ཟེར་ཅིག་ཡོད་རེད་བ། སྤྱིར་བཏང་གི་ཁྲིམས་དང་ཆིངས་ཡིག་གི་འགྲོ་སྟངས་དེ་ག་རེད་ཟེར་ན། འགལ་བ་གཉིས་འདུག་ན། ཕྱི་མ་དེ་རྩ་འཛིན་བྱེད་ཀྱི་འདུག་ད་ང་རང་ཚོ་བོད་པ་ལ་ངས་སྐྱོན་ཆ་ཅིག་འདུག་ཟེར་གི། བོད་པ་མང་པོ་ཅིག་དང་པོ་ལབ་ཡ་དེ་གལ་ཆེ་བ་འདྲ་བོ་ཅིག་དང་པོ་དེ་ལབ་སོང་། སྔོན་མ་ལབ་སོང་ཟེར་ཅིག་ལབ་འདུག་དེ་བར་ལ་མི་ལ་བསམ་བློ་ལ་འགྱུར་བ་འགྲོ་དགོས་རེད། སྤྱི་ཚོགས་ལ་འགྱུར་བ་འགྲོ་དགོས་རེད། གང་ལྟར་ཁོ་ག་རེ་ཟེར་དགོས་རེད། སེམས་རྣལ་དུ་གནས་པའི་གཞུག་ལ་སྐད་ཆ་སྔ་ཕྱི་གཉིས་དེ་མཐུན་གྱི་མེད་ཡིན་ན་ཕྱི་མ་དེ་རྩ་འཛིན་བྱེད་དགོས་རེད་བ། བྱས་ཙང་རྒྱ་གི་དེ་ཏག་ཏག་ཅིག་བྱེད་དགོས་ཡ་དེ་མ་བྱས་པའི་མཚམས་ལ་ཨ་ནི་བོད་དང་དབྱིན་ཇི་ཐད་ཀར་ཆིངས་ཡིག་བཞག་ནས་མིང་ཙམ་གྱི་ཁོངས་གཏོགས་དང་ཕྱི་མ་ནང་མ་ཟེར་ཡ་དེ་བཤད་ས་ཁོ་རང་ཡོད་མ་རེད། འོ་དེ་ཧ་གོ་དགོས་ཀྱི་རེད་མ་གཏོགས། ཨ་ནི་མར་ཀློག་ཡོང་དུས་གཅིག་མཐོང་ཡོང་དུས་ཡིན་སྣང་ཤར་བསྡད་པ་ཡིན་ན་ཁོ་དེ་གོང་སྒྲིག་མ་ཤེས་པ། དཔེར་ན་ངས་ད་ལྟ་གོང་ལ་གཅིག་ཞུས་ཡིན་པ། ད་ལྟ་དེ་རང་བཙན་གྱི་གསལ་བསྒྲགས་རེད་མ་རེད་ཟེར་དུས་ཁ་ཤས་ཀྱིས་འདུག་སེ་བྱེད་ཀྱི་འདུག་བ། སྲིད་དོན་པའི་ཞྭ་སྒབ་ག་རེ་ཟེར། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་གཅིག་ཀློག་ད་ང་བྲེལ་བ་ལངས་དུས་དེ་ཡོང་གི་མི་འདུག་ད། གཅིག་ཀློག་ཡོང་དུས་1913་གྱི་ལོ་ལ་ད་ལྟ་རྩ་ཚིག་ཅིག་ཡོད་རེད་བ། དེ་གི་སྐབས་སུ་རང་བཙན་གསལ་བསྒྲགས་ལ་ཆ་འཇོག་བྱས་པ་རེད་ཟེར་གྱི་རེད། དེ་མཐོང་ནས་འོ་ད་ཁོ་ཞྭ་སྒབ་པའི་བཟོས་ཀྱི་འཇོག་རེད་ཤག་བསམ་གི་འདུག་དེ་ནས་མར་མར་ཀློག་པ་ཡིན་ན་དེ་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་བཀའ་ཤག་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་རང་བཙན་གསལ་བསྒྲགས་ཡིན་པའི་གི་ཡི་གེ་བྲིས་ཡོད་པ་དེ་ཚོ་དང་ཚང་མ་འོག་ལ་ཡོད་རེད། མར་འོག་ཏུ་གཟིགས་མི་འདུག་མགོ་ནས་གཅིག་ཀློག་དུས་ཨ་ད་ཁོ་ཕལ་ཆེར་ཁོས་བལྟས་པ་བསམ་གཏན་དྲིན་ཅན་འདྲ་བོ་ཅིག་དགོས་པའི་དབང་གིས་བཟོས་ཀྱི་འདུག་རེད་ཤག་བསམ་ནས། དེ་འདྲའི་གསུང་མཁན་འདུག་བྱས་ཙང་ད་ལྟ་དེ་ཚོ་དེ་སིམ་ལ་ཆིངས་ཡིག་ཡིན་ན་ཁོ་ཀློག་དུས་གོང་བསྒྲིགས་ནས་ཆ་ཚང་ནས་མཇུག་མ་རག་པར་མར་ཀློག་ནས་ནི་ག་འདྲ་རེད་ཤག་བཏང་། འོ་དེ་གནད་འགག་འདྲ་བོ་ཅིག་རེད། ལགས་སོ་ལགས། ད་ད་ལྟ་དེ་དྲ་རྒྱ་དེ་ཚོའི་ནང་ལ་དྲི་བ་འདྲ་བོ་སླེབས་བསྡད་ཤག་ཨ་ནི་ང་རང་གཅིག་དྲི་བ་ཅིག་དྲི་དགོས་བསམ་སོང་། གཅིག་དུས་ཚོད་འདྲ་བོ་ག་འདྲ་འདྲ་བོ་རེད་ཀྱི་ཡོད་ན་ད། ད་སྐར་མ་5་ཡིན། སྐར་མ་5། ལགས་སོ། ཨ་ནི་ད་ངས་ཁྱེད་ཀྱིས་དེ་འདི་བསམ་སོང་། ད་ལྟ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གིས་ད་ལྟ་བཀའ་ཡིག་མང་པོ་ཅིག་གནང་ས་ནང་ལོགས་ནས་ད་ལྟ་ཨ་ཐོབ་ཚང་དང་ས་འདུ་ཚང་དེ་ཚོ་ལ་ཨ་ནི་བཀའ་ཡིག་གནང་རེད་ལབ་གཅིག་གསུངས་སོང་། དེ་ཚོ་དམིགས་བསལ་འདྲ་བོ་ག་འདྲ་འདྲ་བོ་ཡིན་ན་ཅིག་དེ་ཚོ་ཡང་རྒྱབ་ལྗོངས་འདྲ་བོ་ག་འདྲ་འདྲ་བོ་ཞིག་ཡིན་ན། ད་དེ་ཚོ་ཁ་སང་ངས་གཅིག་ཞུ་དགོས་བསམ་སོང་། ད་ལྟ་ས་འདུ་ཚང་བཅས་ཨ་ཐོབ་ཚང་བཅས། དེ་ནས་སྤོམ་མདའ་ཚང་བཅས། སྨར་ཁམས་སྤོམ་མདའ་ཚང་། གོ་འཇོ་གཅོད་པ་ཚང་། ཨ་ནི་གཞན་གྱི་ད་འདོད་མངོན་དགའ་ཕོ་བྲང་ནས་བཀའ་ཡིག་ཅིག་གནང་གི་ཟེར་བ་ཡིན་པ། མངོན་དགའ་ཕོ་བྲང་དེ་སྐོར་དུ་ལོ་རྒྱུས་ཅིག་བཤད་པ་ཡིན་ན་ཡང་འབྲུག་དང་ང་ཚོ་བོད་པ་བར་གྱི་ལོ་རྒྱུས་སྙིང་རྗེ་མོ་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་ཡོད་རེད། ངས་མར་ཀློག་ཞོར་འདི་གའི་ཚོ་ཟིན་བྲིས་རྒྱག་ཞོར་ཅིག་བཤད་དགོས་ནོ་བསམ་སོང་སྟེ། ད་དུས་ཚོད་འདྲ་བོ་ཅིག་དེ་འདྲ་བྱེད་དུས། ད་གཞུག་མ་ཅིག་ང་ཚོ་ཞུ་ཆོག་པ་བྱས་ན། ལགས་སོ། ད་ལྟ་ད་དེ་ཚོ་གང་ལྟར་སྐབས་དེ་དུས་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ཤག་ཆོས་གཞིས་རྒྱ་དམར་མཐར་སྐྲོད་ཟེར་གི་རེད་བ། ལགས་སོ། 1912་ཀྱི་ལོ་ལ་ད་རྒྱ་དམར་མཐར་སྐྲོད་བཏང་བའི་སྐབས་སུ། རྒྱ་དམར་ཟེར་ཤོག་ན་མན་ཇུ་དམར་ཟེར་ཤོག་ན་ད་དེ་མཐར་སྐྲོད་བཏང་བའི་སྐབས་སུ། དེ་ནས་བྱས་རྗེས་ཆེན་པོ་བཞག་བཞག་པ་དེ་ཚོ་ལ་ཕྱོགས་གཅིག་ནས་ཡིག་ཆ་ཁ་ཤས་བཏོན་སྔ་རེད་ཤག་ལགས་སོ། ཟིན་ཐོ་དང་ནི་ཁ་ཤས་བཅས་ད་དེ་ཚོ་མར་ཕུལ་ཡ་ལ་བཅས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་གི་ད་དེ་འདྲས་ཀྱི་བཀའ་ཚིག་གནང་དུས་ད་མི་ཚང་དེ་ཚོ་མིང་བཏོན་བཞག་པ་དེ་ཚོ་དེ་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ཡོད་པའི་སྐོར་དེ་རིམ་པས་མར་ཁོ་འོག་ལ་མར་བྲིས་ཀྱི་འདུག་བ། ལགས་སོ། ལགས་སོ། ནི་ད་ད་ལྟ་དེ་ཕྱིན་རྗེས་མ་ང་ཚོ་མུ་མཐུད་ནས་བགྲོ་གླེང་གོ་སྒྲིག་ཞུ་ཡིན། དེ་ག་སུ་ཁྱེད་ཀྱིས་ཡང་ད་ལྟ་དེ་ཚོ་མུ་མཐུད་ནས་གསུང་ཐུབ་ཡག་གི་རེ་བ་ཡོད། ཨ་ནི་དྲ་ལམ་ལ་གཟིགས་མཁན་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ད་ད་ལྟ་དྲི་བ་སླེབས་བསྡད་དུས་དེ་ཡང་ཁོང་ད་ལྟ་ཏོག་ཙམ་ཅིག་བྲེལ་བ་འདྲ་བོ་ཅིག་ཆགས་ཤག་དུས་ཚོད་དེ་དཔེ་རྗེས་མ་ད་ལྟ་ཅིག་ཆགས་སོང་། དེ་བྱས་དུས་ཨ་ནི་རྗེས་མ་ལྷོད་ལྷོད་བྱས་ནས་དུས་ཚོད་རིང་ཙམ་བྱས་ནས་ང་ཚོ་གོ་སྒྲིག་ཞུ་ཐུབ་ཡག་གི་རེ་བ་བྱེད་ཀྱི་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨོ་ལེ་སི།